དགའ་ལྡན་བྱང་རྩེ་གྲྭ་ཚང་གི་སྐྱབས་རྗེ་མཁན་ཟུར་དགེ་བཤེས་བློ་བཟང་ཚེ་འཕེལ་མཆོག་ནི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་དུ་ཕྱག་ལས་རླབས་ཆེན་གནང་མཁན་ཞིག་ཡིན་པ་དང་། དེ་ཡང་དགའ་ལྡན་བྱང་རྩེ་གྲྭ་ཚང་གི་གཙུག་ལག་ཁང་ཆེན་མོ་གསར་བཞེངས་དང་། དགེ་འདུན་པའི་འཚོ་བ་ལ་མཐུན་འགྱུར། བཀའ་བྱང་དོ་ར་ཁམས་ཚན་གསར་བཞེངས། བྱང་རྩེ་གྲྭ་ཚང་གི་འཕྲོད་བསྟེན་སྨན་ཁང་གསར་རྒྱག་དེ་བཞིན་དགའ་ལྡན་ཁྲི་ཐོག་ཁང་གི་ས་ཆ་མཁོ་སྒྲུབ། མོན་ཕྱོགས་སུ་དགོན་པ་གསར་བཞེངས། གཞིས་ཆགས་ཀྱི་གཞུང་ལམ་བཟོ་སྐྲུན། རང་བཙན་ལག་དེབ་བཟོ་རྒྱུ་འགོ་འཛུགས། དེ་བཞིན་རྣམ་རྒྱལ་གྲྭ་ཚང་དང་བོད་ཀྱི་དཔེ་མཛོད་ཁང་སོགས་ལ་གོང་ས་མཆོག་གི་ཐུགས་དགོངས་བཞིན་ནང་ཆོས་འཆད་ཁྲིད་གནང་ཡོད་ལ། ད་ལྟའི་ཆར་ཨ་རིར་བསྟན་འགྲོའི་དོན་ཆེན་མཛད་བཞིན་བཞུགས་ཡོད། བོད་ཀྱི་བང་ཆེན་གསར་ཁང་གིས་ཁོང་གིས་ད་བར་གནང་བའི་གོང་གསལ་གྱི་ཕྱག་ལས་གཙོ་བོ་དག་དང་འབྲེལ་བའི་བཅར་འདྲི་ཞིག་ཞུས་ཡོད་པས། རྣམ་པ་ཚོས་མུ་མཐུད་གསན་གཟིགས་གནང་རོགས། ཐོག་མ་དེ་དགའ་ལྡན་བྱང་རྩེ་གྲྭ་ཚང་གི་མཁན་ཟུར་དགེ་བཤེས་བློ་བཟང་ཚེ་འཕེལ་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འོ། མཚམས་འདིར་ང་ཚོ་བཅར་འདྲི་དངོས་སུ་འགོ་འཛུགས་ཞུ་གི་ཡིན། དགའ་ལྡན་བྱང་རྩེ་དོ་ར་ཁམས་ཚན་དེང་སང་གྲ་རྒྱས་པོ་དང་གཟི་བརྗིད་ལྡན་པ་ཞིག་བཞེངས་གནང་འདུག་དེ་མཁན་ཟུར་རིན་པོ་ཆེས་གསར་བཞེངས་གནང་བ་རེད་པས། དེའི་སྐོར་ཞིག་གསུང་རོགས། ད་ལོ་རྒྱུས་མང་པོ་ཡོད། དོ་ར་ཁམས་ཚན་ནི་ང་གཅིག་པུ་ལྷག་འགྲོ་རེད། ད་དོ་ར་ཁམས་ཚན་སྟོང་འགྲོ་ས་རེད་བསམ་ནས་ང་སེམས་ཁྲལ་ཞེ་པོ་ཡོད། ང་གཅིག་པུ་རེད། དེ་མ་གཏོགས་ཡོད་མ་རེད། ཨ་ནི་ཕར་ཚུར་བཙལ་ནས་དགེ་ཕྲུག་འདྲ་བོ་གསུམ་བཞི་ཙམ་ཉར་ཡིན། ཁོ་ཚོ་དཔེ་ཆ་འདྲ་ལབ་ཅིག་བྱས་ནས། ཨ་ནི་རྣམ་རྒྱལ་ར་མཁན་ཟུར། རྒྱུད་སྨད་མཁན་ཟུར་རྒན་བསམ་གཏན་ཆོས་འཕེལ་ཟེར་ནས། རྣམ་རྒྱལ་གྲྭ་ཚང་མཁན་པོ་རྒྱུད་སྨད་མཁན་ཟུར་རེད། ཁོང་གིས་ཡུལ་སྐད་ལ་རྣམ་རྒྱལ་གྲྭ་ཚང་ནང་དཔེ་ཆ་ཁྲིད་མཁན་ཞིག་དགོས་ཀྱི་འདུག་དེ་ང་ཡར་སྐད་བཏང་བཞག་ཡིན་ན། ཡུལ་སྐད་ལ་ཕན་ཐོགས་འདྲ་བོ་ཡོང་གི་རེད་གསུངས་ནས་སྐུ་མདུན་སྙན་སེང་ཞུས་འདུག་ཨ་ནི་ཡིན་ནའི་དེ་དུས་སྐུ་སྒེར་དྲུང་ཆེ་དེ་སྐུ་ཞབས་སྡོང་པོ་རེད། ཁོང་མར་ང་ཕྱག་བྲིས་གནང་སོང་། ཕྱག་བྲིས་དེའི་ནང་ལ། ཁྱོད་རང་ཡར་ཡོང་དགོས་རེད། ཡུལ་སྐད་བསྡད་དགོས་རེད། ཨ་ནི་གྲྭ་པ་གསར་པ་སོ་སོ་དཔེ་ཆ་ཁྲིད་དགོས་རེད། ཨ་ནི་དེ་བ་ལ་སྐུ་གསུང་ཐུགས་རྟེན་དེ་འདྲའི་གཟུངས་ཕུལ་དགོས་རེད། གཟུངས་སྒྲིལ་ཡ་འདྲ་བོ་དང་། གཟུངས་ཕུལ་ཡ་འདྲ་བོ་དང་། ཨ་ནི་ཆོས་བརྒྱུད་ཁག་གི་བླ་མ་མང་པོ་ཕེབས་ཀྱི་ཡོད་རེད། དེ་ཚོའི་རྩ་ནས་དབང་ལུང་མན་ངག་ཞུ་ཡ་འདྲ་བོ་དང་། འོ་དེ་ཚོ་བྱེད་དགོས་རེད་ཟེར་ནས་བཀའ་ཡིག་ཅིག་མར་ཕེབས་སོང་ལ། ཨ་ནི་ཡིན་ན་དེ་དེ་དུས་རྒྱ་ཆེན་ཟེར་བ་ད་ཡིན་ན་མདོ་རྒྱས་བསྟན་ཡ་དེ་མཚམས་འཇོག་བྱེད་དགོས་རེད་ཟེར་འདུག་ཨ་ནི་ང་དེ་དུས་བསྟན་གྱི་ཡོད་རེད། བསྟན་གྱི་ཡོད་ས་ད་ཕྱི་ཆེན་འདི་ཆེན་ཟེར་ཡ་མི་འདུག་སྐད་ཆ་ག་རེ་བྱེད་དགོས་ན་བསམ་ནས་ཉི་མ་གཅིག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མར་ཕེབས་བསྡད་ཡོད་རེད། རིན་པོ་ཆེ་སྐུ་མདུན་བཅར་ཡིན་པ། ཨ་ནི་སྐུ་སྒེར་དྲུང་ཆེ་ཕྱག་བྲིས་བཞིན་འདུག་དེའི་ནང་འདི་ནི་འདི་ནི་འདུག་ཨ་ནི་ག་རེ་བྱེད་དགོས་ཡར་བཅར་དགོས་རེད། སྐུ་མདུན་རང་གིས་ཕར་བཀའ་གནང་བཞག་རེད་འདུག་ཨེ། དེ་པ་རེད་མི་འདུག་སྐུ་མདུན་དགོངས་གཞི་ལ་དེ་འདྲ་ཡོད་རེད་ཟེར་མ་གཏོགས་བཀའ་རེད་ཟེར་མི་འདུག་སྐུ་མདུན་དགོངས་གཞི་དེ་འདྲ་ཡོད་རེད་ཟེར་འདུག་སྐུ་མདུན་དགོངས་གཞི་དེ་འདྲ་ཟེར་མ་ཡིན་ན། ཁྱོད་སྲུང་མ་བསྟེན་ཡ་མཚམས་འཇོག་བྱས། ཡར་འགྲོ་ཆོས་ལུགས་ཁག་གང་ག་བླ་མ་རྩ་ནས་དབང་ལུང་མན་ངག་ཞུས། ཨ་ནི་དེ་བ་བྱས་ཏེ་དགོས་ཡ་དེ་འདྲའི་སྐད་འདུག་ཨེ་གསུངས་འདུག་ཨ་ནི་ངས་ལགས་སོ་ཟེར་ནས་འགྲོ་ཡོད་མ་རེད། དེའི་གཞུག་ལ་རྣམ་རྒྱལ་གྲྭ་ཚང་མཁན་པོ་ད་ལྟ་ཁྲི་ཟུར་བློ་གསལ་གླིང་གི་རྒན་ག་ཡིན་གོ་ཉི་མ། བློ་བཟང་ཉི་མ། ཨོ་བློ་བཟང་ཉི་མ་དེ་དུས་རྣམ་རྒྱལ་གྲྭ་ཚང་མཁན་པོ་རེད། ད་སྐུ་ཞབས་སྡོང་པོ་དེ་བཏང་ནས་ཡི་གེ་དེ་འཕྲོད་པོ་རེ་མ་བྱུང་བ་ཡིན་ཙང་ཁོང་ལ་སོ་བཀའ་གནང་འདུག་བཀའ་གནང་ནས་ང་ཡར་ཅིག་དེ་བྱས་ན། ཡ་ནས་རྣམ་རྒྱལ་གྲྭ་ཚང་མཁན་རིན་པོ་ཆེ་མར་ཕྱག་བྲིས་སླེབས་སོང་། དེའི་དགོང་དག་དེ་ང་སྨོན་ལམ་ཡག་པོ་ཞེ་པོ་བཏང་སོང་། ང་ཚོ་ཡིག་སྐོགས་སྔོན་པོ་འདྲ་བོ་ཅིག་ལ་ཁོའི་ནང་ཡི་གེ་བྲིས་ནས་ཁ་སྦྱར་བཞག་དུས། ཡིག་སྐོགས་དང་ཡི་གེ་གཉིས་ཀ་ཁོང་གོ་ཆོད་མཁན་ཅིག་དེ་འདྲའི་ཚེ་དགེ་བསྐོས་དགེ་སློང་རྒན་རྒྱལ་མཚན་ཟེར་རེད། ཁོང་གི་ཁ་བཏགས་ཤིག་ནང་དེ་ནས་བྲིས་ནས་འཁྱེར་ཡོང་ནས་འདི་སྐུ་མདུན་གྱི་ཨ་ནི་བཀའ་ཡིག་རེད་ཟེར་ནས་ངས་ཁ་བཏགས་འདྲ་བོ་བཙལ་ནས་མར་ལེན་པ་ཅིག་སྨོན་ལམ་བཏང་སོང་། ཨ་ནི་ད་དེ་དཔེ་ཡག་པོ་རེད་བསམ་བསྡད་དེ་ཡིན། དེའི་གཞུག་ལ་ད་བྱང་རྩེ་མཁན་པོ་ཡར་འགྲོ་ནས་རྣམ་རྒྱལ་གྲྭ་ཚང་འགྲོ་དུས་སྐུ་མདུན་དང་མཇལ་འཕྲད་བྱུང་འདུག་བ། མི་ནས་ཡར་གྲྭ་པ་གཉིས་ཡར་བཏང་ཤོག་དཔེ་ཆ་ཡག་གཉིས་བཏང་ཤོག་ང་གཅིག་བྱས། དེའི་གཞུག་ལ་གཞན་དག་གཅིག་བཏང་ཤོག་གསུངས་ནས་བཀའ་གནང་ཤག་ཨ་ནི་གྲྭ་ཚང་ནང་ཚོགས་འདུ་ཚོགས་སོང་། ཚོང་བཙོང་ནས་ད་ང་ཡིན་ཡིན་པ་འདྲ་བོ་བྱས། དེའི་རིང་ལ་ཀོང་པོ་རྒན་ཟླ་བ་རྣམ་རྒྱལ་གྲྭ་ཚང་མཁན་ཟུར་ཡོད། འོ། ཁྱོད་གཉིས་ཡར་འགྲོ་དགོས་རེད་ཟེར་གི་འདུག་ཁྱོད་གཉིས་ཡར་འགྲོ་དགོས་ཟེར་དུས་ང་ལ་ད་དེ། འོ་རྨི་ལམ་དེ་དེ་གཞུག་ལ་བཏང་རེད། ད་ངས་དེ་སྔ་དུས་ནོར་འདུག་ང་ཕར་འགྲོ་ནས་བསམ་བློ་བཏང་གི་ཡིན་ཟེར་ཡིན། རྒན་ཟླ་བས་ཁོས་བསམ་བློ་བཏང་གི་ཡིན། ལམ་སང་ཁས་ལེན་གི་མིན་ཟེར་སོང་། ང་གཉིས་མར་དགོང་དག་ཡོང་དུས་སྐད་ཆ་བྱས་དུས་རྒན་ཟླ་བས་ཁོ་དེ་སྐྱེམས་ཐང་པའི་ནང་ལ་ས་སྐྱ་གི་རྩིས་རྒྱག་མཁས་པ་ཞིག་ཁོ་རྩིས་རྒྱག་ས་འགྲོ་གི་ཡིན་ཟེར། ང་རྩིས་རྒྱག་ས་འགྲོ་གི་མེད། ང་ཕར་འགྲོ་ནས་ལྷ་མོ་སྒང་འགྲོ་ནས་སྨོན་ལམ་ཅིག་བརྒྱབ། ཨ་ནི་ཅིག་བཏང་འདྲ་བོ་བྱུང་ན་ཨ་ནི་ཁས་ལེན་གི་ཡིན་ཟེར། ཟེར་ཡིན་ཏེ་ཁོས་དཔེ་ཡག་པོ་འདུག་ཁྱོད་རང་འགྲོ་ཤོག་ཟེར་ནས་རྩིས་བབས་སོང་ཟེར། ང་ད་ལྟ་བཤད་དེ་རྨི་ལམ་དེ་དེའི་དགོང་དག་བཏང་པ་རེད། ཕར་འགྲོ་དུས་ལྷ་མོ་སྒང་ལ་སྨོན་ལམ་དེ་བརྒྱབ། ཕར་སོང་ཉལ་ཏེ་དགོང་དག་རྨི་ལམ་བཏང་རེད་བ། ད་ང་རྨི་ལམ་ཡག་པོ་ཞེ་པོ་བཏང་ཤག་འགྲོ་ཡིན་ཟེར་ནས་དེ་ནས་ཡར་བཅར་ནས། ཡུལ་གྱི་རྣམ་རྒྱལ་གྲྭ་ཚང་ནང་ལ་ང་གཉིས་ལོ་ལྔ་ནས་རྣམ་རྒྱལ་གྲྭ་ཚང་གི་དཔེ་ཆ་བ་གསར་པ་དེ་ཚོ་དཔེ་ཆ་ཁྲིད། དཔེ་ཡག་པོ་བྱུང་སོང་། དེ་རིང་ཡུལ་གྱི་དེ་ལ་ད་ང་མར་དཔེ་མཛོད་ཁང་ལ་འགྲོ་ཤོག་གསུངས་ནས་བཀའ་གནང་རེད། དེ་ནས་དཔེ་མཛོད་ཁང་འགྲོ་ནས་ལོ་གསུམ་ཅིག་བསྡད་རེད་བ། ཕྱི་རྒྱལ་དེ་ཚོ་དཔེ་ཆ་ཁྲིད་ས་རེད། དེའི་ནང་ནས་ཨ་མི་རི་ཀ་ནས་ཡིན་མཁན་སྐྱེ་དམན་གཉིས་འདུག་ཁྱོད་རང་ཨ་མི་རི་ཀ་བར་འགྲོ་ཤོག་འགྲོ་དེ་ང་ཚོས་སྦྱིན་བདག་བྱེད་དགོས། འདིར་དགེ་བཤེས་མང་པོ་འདུག་ག་ཟེར། རྡ་རམ་ས་ལ། མ་རེད། ང་འདི་སྐུ་མདུན་རང་གིས་ཁྱོད་རང་མར་དཔེ་མཛོད་ཁང་རྒྱུགས་གསུངས་པ་རེད། སྐུ་མདུན་གྱིས་དེ་བཀའ་གནང་ཚར་དུས་ང་འགྲོ་གི་མིན་ཟེར་ཡིན། སྐུ་ཉིད་ཡར་སོང་ནས་སྐུ་མདུན་སྙན་སེང་ཞུས་འདུག་བ། སྐུ་མདུན་ང་ཡར་ཤོག་ཟེར་ནས་གསུངས་གནང་ཤག་ཡར་བཅར་དུས་ཁོ་གཉིས་ཀྱིས་ཁྱོད་རང་ཕར་འགྲོ་དགོས་ཟེར་གྱི་འདུག་ཁྱོད་འགྲོ་ཤོག་གསུངས་པ་རེད། ཨ་ནི་ངས་ཐུགས་དམ་ཅིག་གནང་རོགས་ཅེས་ཞུས་པ་ཡིན་མིན་ནི། ང་ལ་མོ་ཤོག་འདྲ་ཅིག་ཡོད་རེད། དེ་ཡར་ཕུལ་ཡིན་མིན་ནི། ཁྱོད་ཨ་རིར་འགྲོ་ནས་མོ་རྒྱག་ཡ་འདྲ་བསམ་བཏང་ཡོད་རེད་གསུངས་ནས་བཞད་མོ་ཞིག་ཤོར་སོང་། ཨ་ནི་སྐུ་མདུན་ཐུགས་དམ་གནང་ནས། ཐུགས་དམ་དེ་དཔེ་ཡག་པོ་ཞིག་འདུག་ཡིན་ན་དཀའ་ངལ་ཞེ་པོ་འཕྲད་འདུག་ད། ཁྱོད་སྔོན་མ་ཨ་རི་ལ་འགྲོ་ནས་ད་ལྟ་ཕ་ལོ་རི་ཌ་ལ་ཆོས་བརྒྱུད་གང་ག་གི་ཚོགས་འདུ་ཆེན་པོ་ཚོགས་རེད། དེ་དུས་ང་ཕར་སྐུ་ཚབ་བཏང་སོང་། འོ་དེ་དུས་ཀྱི་བི་ཟ་དེ་ལོ་10་འདུག་བ། དེ་ལོ་ཟླ་བ་6་ཙམ་ལྷག་འདུག་ཟླ་བ་6་ལྷག་འདུག་ཞུས་ཡིན་མིན་ནི། ཟླ་བ་6་གི་གན་ཕེབས་ཀྱི་མ་རེད། ད་འབའ་བ་བསྡད་ཤོག་དཀའ་ལས་ཞེ་པོ་མྱངས་ཀྱི་འདུག་ད་ཡུན་རིང་པོ་བསྡད་ཐུབ་ན་ཡག་པོ་ཞེ་པོ་འདུག་བསྡད་ཤོག་གསུངས་སོང་། ལགས་སོ་ཞུས། འོ་དེ་ཁོ་ཡིས་ཨ་ནི་ང་བྱས་ཚེ་དཔག་རིག་འཛིན་ཟེར། དེའི་སྐྱེ་དམན་དེ་རྟ་མགྲིན་ཟེར་རེད། དེ་སྤུ་གུ་བུ་གཅིག་ཡོད་རེད། ཁོ་ཚོ་གསུམ་པོ་དེ་སྐྱེ་དམན་དེ་གཉིས་ཀ་གི་བྱས་ང་བྱས་ང་ཚོ་བཞི་པོ་དེ་ཕར་བི་ཟ་བཟོས། རྟ་མགྲིན་དང་ཁོ་ཚོ་གསུམ་པོ་དེ་ཚེ་དཔག་རིག་འཛིན་དབྱིན་ཇི་ཡག་པོ་ཡོད་རེད། ཨ་ནི་འཇར་པན་གྱི་ཀམ་པ་ནི་གཅིག་གི་ནང་ལ་མིང་བཅུག་ཕོགས་དེ་ཁོ་ཚོས་སྤྲད་ཀྱི་ཡིན། ཁོ་ཚོས་ལས་ཀ་ལས་མཁན་དགོས་ཡོད་ཟེར་ཏེ་དེ་བི་ཟ་ལམ་སང་སྤྲད་ཀྱི་འདུག་བ། ཨ་ནི་ང་ཚོས་ལས་སླ་པོ་བྱས་ནས་ཕ་གིར་སླེབས་རེད། ད་ང་དེ་གྲྭ་ཚང་ཡར་བཞེངས་ཚར་དུས་ད་རྡོ་ར་ཁང་ཚན་མི་སྒེར་ཆུང་ཆུང་ཅིག་ཡོད་རེད། དང་པོ་རྩིག་གདན་འདྲ་བོ་ལས་ནས་ད་ལྟ་དེ་ཀྱང་རྒྱལ་རོང་ཕྱག་མཛོད་ཀྱི་ས་ཆ་ཅིག་རག་རེད་ཁོ་རང་གི། དེ་ས་ཆ་དུ་མ་དུམ་བུ་དུམ་བུ་དུམ་བུ་བྱས་ནས་ཁང་ཚན་12་ལ་ས་ཆ་སྤྲད་སོང་། ངས་རྡོ་ར་ཁང་ཚན་ནས་ང་མི་གཅིག་མ་གཏོགས་ཡོད་མ་རེད། ང་ས་ཆ་སྤྲད་དགོས་ཡོད་ཟེར་ནས་དེ་ས་ཆ་སྤྲད་རེད། འོ་དེ་རྩིག་གདན་འདྲ་བོ་ལེན། ལྕགས་ཀ་བ་འདྲ་བཙུགས། ཨ་ནི་ང་ཨ་རི་འགྲོ་བྱ་ར། ད་གྲྭ་པ་ཚོས་ལོ་གསུམ་བར་འགྲོ་ཐུབ་ཡོད་མ་རེད། ཨ་ནི་རྒན་གྱིས་ལྕགས་ཀ་བ་གང་ག་རྩྭ་བརྒྱབ་ནས་རུལ་འགྲོ་གི་འདུག་ཟེར་ནས། ཨ་ནི་ཞུ་ས་དེ་ཡང་བསྐྱར་བཟོ་འདྲ་ཅིག་ཕར་འགྲོ་ནས་སྔགས་དམ་བཅའ་བཞག་དེ་བྱས་ནས་རྡོ་ར་ཁང་ཆུང་ཆུང་ཡོད་རེད། ཡིན་ན་གྲྭ་ཚང་གི་གཙུག་ལག་ཁང་བཞེངས་ཚར་དུས་རྡོ་ར་ཁང་ཚོ་གྲྭ་པ་མང་པོ་རེད། གྲྭ་པ་དེ་དུས་160་ཡས་མས་སླེབས་བསྡད་འདུག་ད་རྡོ་ར་ཁང་ཚན་ཁང་པ་ཞིག་དགོས་ཀྱི་འདུག་དགོས་ཀྱི་འདུག་ཨ་ནི་གྲྭ་ཚང་གང་ག་ཚར་ཚར་ནས་ཨ་ནི་ང་སྐྱེམས་དང་པོ་ནས་ཡར་ཞིག་འགྲོ་དུས་སྐྱེམས་དང་པོ་ནས་གར་ས་ཁུ་མི། འོ་དེ་ཨ་བོ་ཅིག་རེད། ང་ལ་འོ་མ་འདྲ་སྐྱེས་ཐེངས་གཅིག་དེ་ང་ཅིག་རེད། དེ་ཐུག་སོང་། འོ་དེ་འདི་ས་ཆ་འདི་སྐྱེམས་དགུ་པ་གི་གཞིས་ཆགས་གསར་པ་ཡོང་མཁན་གྱི་སྐྱེམས་དགུ་པ་གི་ས་ཆ་རེད། བདག་པོ་ཡོད་མ་རེད། སྒེར་ཉོ་གི་ཡིན་ན་གོང་ཁེ་པོ་བཙོང་གི་རེད་ད། ཁང་ཚན་འདྲ་རྒྱག་གི་ཡིན་ན། ད་ཁྱོད་འབྲེལ་བ་བྱས་ནས་ངས་དེ་ཉོ་ཐུབ་པ་བྱེད་དགོས། འོ་དེ་མཁན་པོ་ཡོད་རེད། དེའི་སྒང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ཉོས་བཞག་མཁན་གྲུ་བཞི་གཅིག་འདུག་ཁོ་གཉིས་གཉིས་ཀ་ཡར་བསྡོམས་པས་ད་ས་ཆེན་པོ་ཆགས་སོང་། དེའི་སྒང་ལ་ད་རྡོ་རི་ཁང་ཚན་རྒྱག་གི་ཡིན་ཟེར། ད་བྱང་རྩེ་གྲྭ་ཚང་ཚར་ཚར་རེད་བ། ཨ་ནི་རྡོ་རི་ཁང་ཚན་གྱི་དེ་ས་བཀྲ་འདྲ་བོ་དེ་ད་ངས་བྲིས་བཞག་རེད། ད་དེ་ཨ་ནི་ང་དང་རྒན་པད་མ་ཚེ་རིང་ཟེར་མཁན་ཅིག་གྲྭ་པ་ཅིག་དཔེ་ཆ་ཡག་པོ་ཡོད། ཁོ་ཤོག་གུ་ཅིག་བལྟས་བྱས་དེའི་སྒང་ལ་མར་བྲིས་ནས་ཨ་ནི་ཁང་པ་ཐོག་སོ་བཞི་བྱས། ཨ་ནི་བླ་མ་བཞུགས་ས་གི་གཡས་གཡོན་གཉིས་ལ་ཁང་པ་བཞི་རེ་བྱས། བརྒྱད་བརྒྱད་གཉིས་16་བྱས། བླ་མ་མང་པོ་ཡོང་གི་རེད། དེ་དགོས་རེད་ཟེར་ནས་16་བྱས། དེ་མ་ཡིན་མཁན་གྲྭ་ཤག་60་60་ཡིན་པ་ཡོད། བསྡོམས་པའི་གྲྭ་ཤག་120་བྱས། ཨ་ནི་དེའི་དཀྱིལ་དེ་ལ་ཁང་ཚན་གྱི་ཚོམས་བྱས། དེའི་འོག་ལ་མར་རུང་ཁང་འོག་ལ་མར། འོ་རེད། འོག་ཐོག་དེ་ལ་རུང་ཁང་དང་གཉེར་པ་ཚོ་བསྡད་ས་བྱས། དེའི་ཐོག་ཁ་དེ་ལ་ཨ་ནི་མཚམས་བསྡད་ས་གི་ཚོམས་ཆེན་ཅིག་བྱས། འོ་དེ་རྗེས་དེ་འཆར་གཞི་དེ་བ་བཏིང་། ཨ་ནི་ཡང་དེ་པ་ཅིག་ད་དངུལ་ག་ནས་ཡོང་ཧ་མ་གོ། ག་ལེ་ག་ལེ་ག་ལེ་བྱས་ནས་ཨ་ནི་རྡོ་ར་ཁང་ཚན་ཁང་པ་དཔེ་འདྲ་ཡག་པོ་རག་སོང་། ལགས་སོ། སྤྱིར་མཁན་རིན་པོ་ཆེ་གདན་ས་གྲྭ་ཚང་མང་པོ་ཞིག་ལ་མཐུན་འགྱུར་སྦྱར་བ་སོགས་ཕྱག་ལས་མང་པོ་ཞིག་གནང་འདུག་དེའི་ནང་ནས་གདན་ས་ཆེན་པོ་དགའ་ལྡན་བྱང་རྩེ་གྲྭ་ཚང་གི་གཙུག་ལག་ཁང་གསར་བཞེངས་གནང་སྟངས་དང་། དེ་མིན་དགའ་ལྡན་བྱང་རྩེ་གྲྭ་ཚང་ལ་དགེ་འདུན་པའི་འཚོ་བའི་ཆེད་དུ་ཧིན་སྒོར་འབུམ་1166་གནང་ཡོད་འདུག་པས། དེ་དག་སྐོར་ངོ་སྤྲོད་ཅིག་གནང་རོགས། ད་ང་ཚོ་ཝཱ་ར་ཎ་སི་སློབ་གྲྭ་ཐོན་ནས་ཕར་འགྲོ་ནས་བོད་ཀྱི་དགའ་ལྡན་འགྲོ་རེད་བ་ལ། ང་དགའ་ལྡན་བྱང་རྩེ་འགྲོ་དུས་དགའ་ལྡན་གྱི་བོད་ནས་ཚུར་ཡོང་མཁན་གྲྭ་པ་160་ཡོད་རེད། ཨ་ནི་ཤར་རྩེ་བྱས་རྙིང་མ་བྱས་གང་ག་བསྡོམས་པའི་གདན་ས་རེ་ལ་གྲྭ་པ་300 300་ཡོད་རེད། དེའི་ནང་ནས་ང་ཚོའི་གྲྭ་པ་160་ཡོད་རེད། ཨ་ནི་ཁོང་ཚོ་ཡང་ཚོང་བཙོང་ནས་ད་དེའི་སྔོན་ལ་གྲྭ་ཁང་གསར་པ་ཅིག་བཞེངས་ན་ཡོད་རེད། དེའི་ནང་གྲྭ་པ་700་མ་གཏོགས་རྩ་ནས་བྱུང་མི་འདུག་ད་གྲྭ་པ་1400་རེད་ཚར་འདུག་ད་ཕྱེད་ཀ་ནང་ལ་ཚོགས། ཕྱེད་ཀ་ཕྱི་ལོགས་ཚོགས། ཨ་ནི་ལྷགས་པ་རྒྱག་འོང་དུས་གསོལ་ཇ་བཞེས་ལ་གང་ག་ཐལ་བ་བྱས། ཆར་པ་བཏང་འོང་དུས་རྒྱབ་ལོགས་དེ་གྱིས་བྲོས་འགྲོ་མ་གཏོགས་བང་འགྲོ་དགོས་རེད་བ། བྲོས་འགྲོ་དགོས་ཡ་དེ་འདྲ་བྱེད་ཀྱི་འདུག་ད་ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་འདུག་ཁྱོད་འདི་ཕར་རྒྱ་ཆེར་བཏང་ནས་ཀ་པི་ཡོད་རེད། ཀ་པི་སྒང་ལ་རྩིག་པ་ཕར་སྤོས་བཞག་ན་ཕལ་ཆེར་གྲྭ་པ་1400་ཆུད་འགྲོ་གི་རེད། དེ་བྱེད་རོགས་གྱིས་ཟེར། ཨ་ནི་ངས་ཁྱོད་རང་ཚོས་ད་ལྟ་རྩིས་ཤིག་རྒྱབ་ཤོག་དེ་ཕར་སྤོས་པ་ཡིན་ན་ག་ཚོད་འགྲོ་གི་འདུག་ལྟོས་ཟེར་ཁོ་ཚོས་ཞུས་པ་ཡིན། དེ་དུས་གྲྭ་པ་རྒན་པ་ཚོ་གང་གས་ཐུགས་རྗེ་ཆེ་ཟེར་ནས་ཕར་ལོག་ནས་རྩིས་བརྒྱབ་པ་རེད། རྩིས་བརྒྱབ་དུས་སྒོར་མོ་འབུམ་160་ཡོད་ན་ཨ་ནི་ཚོགས་ཁང་ཆེར་བཏང་ཐུབ་ཀྱི་འདུག་ཟེར། འོ་ད་160་ཙམ་ཡིན་ན་ངས་དེ་ཐབས་ཤེས་བྱེད་ཀྱི་ཡིན། ངས་ཁས་ལེན་དགོས་ཟེར་ཡིན། ཁས་ལེན་ཚར་ནས་བསམ་བློ་བཏང་འོང་དུས་འོ་ད་རྙིང་པ་དེ་ཀ་པི་ཕར་འཐེན་ནས་ཆེར་བཏང་ན་ད་དེ་ཡང་ཞེ་དྲག་གི་ས་ཆ་ཁྱོན་ཡངས་ཞེ་དྲག་ཡོད་མ་རེད། ཆོས་ར་དང་མཉམ་དུ་རེད། ད་དེ་འདྲ་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་ཡ་ཨ་ནི་སྙན་སེང་ཞུས་ནས་དེ་ག་རེ་དགའ་འདུག་བྱས་ནས་རྙིང་པ་ཚོ་བཟོ་བཅོས་བརྒྱབ་ན་དགའ་གི་འདུག་བ། གསར་པ་ཅིག་ཆེ་རུ་རུ་ཡར་རྒྱས་བྱས་ན་དགའ་གི་འདུག་སྐུ་མདུན་ཐུགས་དམ་གནང་རོགས་ཟེར་ནས་ཞུས་བཏང་ན། ཨ་ནི་གྲྭ་ཚང་གི་ལྷན་རྒྱས་དེ་གང་ག་ཁ་ཐུག་ནས་ད་ག་རང་གི་རེད་དགའ་གི་འདུག་ཟེར་ནས་ཨ་ནི་སྐུ་མདུན་ལ་ཡ་ཐུགས་ཐག་ཞུས་པ་རེད། སྐུ་མདུན་གྱིས་ཡོད་ཀྱི་ཐུགས་ཐག་གནང་འདུག་ངས་མ་ཐག་བཅད་ནས་ཅིག་བཤད་བྱས་ན་དགའ་གི་འདུག་བ། དཔལ་ལྡན་ལྷ་མོའི་ཨ་ནི་བསྐང་བཤགས་འབུམ་བསགས་ནས་ཨ་ནི་སེམས་ཐག་བྲིས་ན་དགའ་གི་འདུག་གསར་པ་དེ་དགའ་གི་འདུག་བ། རྙིང་པ་དེ་དགའ་གི་འདུག་བ་ཟེར་ནས་སེམས་ཐག་ཕུལ་ཡ་ཅིག་ཨ་ནི་སྐུ་མདུན་ཐུགས་དམ་གནང་དུས་ལྷ་མོའི་བསྐང་བཤགས་འབུམ་བསགས་ནས་ཨ་ནི་སེམས་ཐག་ཕུལ་ཡ་དེ་ཐུགས་དམ་ཕེབས་འདུག་དེའི་ཐུགས་དམ་བཀའ་ལན་དུ་མ་འབྱོར་སོང་། ཁྱོད་རང་ཚོ་དཔལ་ལྡན་ལྷ་མོའི་བསྐང་བཤགས་འབུམ་གཅིག་འགྲོ་མཁན་ཞིག་པ་བསགས། ཨ་ནི་བྱང་རྩེ་གྲྭ་ཚང་གྲྭ་ཁང་གསར་པ་རྒྱག་དང་རྙིང་པ་རྒྱག་སེམས་ཐག་ཕུལ། དེ་ནས་གྲྭ་ཚང་གི་གྲྭ་པ་གང་ག་ཡར་ཚོགས་བྱས་ནས་ བསྐང་བཤགས་འབུམ་བསགས། ཨ་ནི་ལྷ་མོའི་སྐུ་མདུན་ལ་ཡ་སེམས་ཐག་ཕུལ་རེད། སེམས་ཐག་ཕུལ་དུས་གསར་པ་རྒྱབ་ཤོག་གསུངས་ནས་ཕེབས་ཡོང་བ་རེད། ད་གསར་པ་རྒྱབ་ཤོག་ཟེར་ཕེབས་ཡོང་དུས་ངའི་ལག་པ་ལ་སྒོར་འབུམ་20་ཐམ་པ་འདུག་ད་དེ་གི་ང་ཚོ་དེ་སྐྱེམས་དང་པོའི་ཞིང་ཁ་རེད། འབྲས་ཞིང་རེད། དེ་ནས་ཡང་མི་10་གི་ཡལ་ག་རེ་རེ་ཙམ་ཡོད་མ་སྟབས། དགུང་གྲངས་དགུ་ཡིན་ན་ཅི་ཟེར་གི་འདུག་དེ་འདྲ་ཟིག་ད་མི་10འི་ཀ་ལ་ཅིག་ཉོ་རྒྱུ་རག་རེད། མི་རེ་རེའི་ཀ་ལ་འབུམ་གཉིས་གཉིས་ཀྱིས་འབུམ་20་ཐེབས་པ་ཕུལ་བཞག་རེད། ད་ང་ཕར་ཨ་རིར་འགྲོ་རན་དེ་བ་ད་ག་རེ་བྱེད་དགོས་རེད། ད་མ་རེད། ང་ཚོ་ད་རེས་ཡུལ་གྱི་ས་ཆ་དེ་སྒང་ལ་བསང་ཅིག་བཏང་། ཨ་ནི་གང་གའི་ཐུགས་སྨོན་སྐྱབས་འཇུག་གནང་། རྟེན་འབྲེལ་འདྲ་བོ་བྱས། ཨ་ནི་དེ་ཡོད་མ་དེ་ང་ཚོ་ཕར་ལོག་འགྲོ་ཟེར། དེ་བྱས་ནས་ཨ་ནི་ང་ཚོ་དེ་སྒང་བསང་ཅིག་བཏང་། ཨ་ནི་ལྷ་རྒྱལ་འདྲ་བོ་འཐེན། ཨ་ནི་རྟེན་འབྲེལ་བྱས། ད་ང་ཕར་ལོག་འགྲོ། དངུལ་ཡོད་མ་རེད། ཨ་ནི་སྤུས་ཀའི་སོང་ནས་པའི་རྡོག་སྒྲིལ་ནུབ་མ་སོང་ནས་ལྗིད་ཁོག་ཚ་བོ་ཞེ་པོ་འདུག་བ། སྐུ་མདུན་ལ་ཡང་སྙན་སེང་ཞུས་ཚར་རེད། ལྷ་མོ་ལ་ཡང་མཚན་རྟགས་བྲིས་ཚར་རེད། ཨ་ནི་ཆེན་པོ་རྒྱག་ཡ་བབས་ཡོང་ར། འོ་དེ་དེ། ཡིན་ན་ད་ཕ་གིར་ཕར་འགྲོ་ནས་ཨ་ནི་བསྡད་བསྡད་དུས། ཐའེ་ཝན་གྱི་སྐུ་ཞབས་རྫོགས་པ་རིན་པོ་ཆེ་ཆོས་ཚོགས་ཀྱི་འགན་འཛིན་ཅིག་རེད། ཁོ་ཡུལ་གྱི་སན་ཕེ་རན་སི་ཀོ་ལ་ཡར་ཡོད་རེད། སན་ཕེ་རན་སི་ཀོ་རེད་བ། རེད། དེ་ཡོད་རེད། ཨ་ནི་དེ་སོང་ནས་མོ་ལ་ཅིག་ལབ་པ་ཡིན་པས་ནི། ངས་རོགས་བྱས་ཆོག་ད་རེད། རོགས་བྱེད་ཟེར་ཡ་དེ་ཕ་གིར་སོང་ནས་ངས་ཚོགས་འདུ་ཚོགས། ཚོགས་འདུ་དེའི་ནང་ལ་ཁོས་དགོན་པ་དེ་འདྲ་བཞེངས་ཡག་གི་འཆར་གཞི་ཡོད་རེད་དེ། ཁྱོད་ཚོ་རོགས་འདྲ་བྱེད་ཐུབ་ན་བྱེད་ཤོག་ཟེར་ནས་བྱས་ཡ་མ་གཏོགས་ཁོ་གཅིག་ག་ལབ་ཡ་མེད་ས། དེ་འདྲའི་བྱས་ནས་ང་ཉི་མ་གཉིས་པ་གསུམ་པ་དེ་ཡིན་པ་རེད། ཉི་མ་གཉིས་པ་དེ་ལ་ཁྱོ་ག་གཉིས་བྱས་སྐྱེ་དམན་གཉིས་བྱས་མོ་ཊ་རྫིག་ཐག་ཆོད་བཏང་ནས་ང་ཚོ་དེ་ཁང་པའི་སྒོ་འགྲམ་སླེབས་སོང་། ཨ་ནི་ཡར་ཡར་སླེབས་སོང་། ནང་སླེབས་སོང་། ཨ་ནི་ང་སླེབས་ད་ག་ལམ་སང་ངུ་གི་འདུག་ཁྱོ་ག་དེ་རྒན་པ་དེ་ཞེ་པོ་ངུས་སོང་། ཨ་ནི་མ་ངུས་ག་རེ་ཁྱོད་རང་ངའི་རྩ་ཡོང་ངུ་དགོས་ག་རེ་ཟེར་འདི་ང་འདི་པར་ཆུང་ཆུང་ཟིག་རེད། ཁོས་ང་དེ་བསྟན་སོང་། ཁོས་ཡུལ་གའི་བསྡད་དུས་ཁོས་དེ་པར་དེ་ཁོའི་ལག་པ་སླེབས་སོང་། པར་དེ་ལག་པ་སླེབས་ནས་ཁོ་ཞེ་པོ་ངུས་པ་ཡིན་ས། ག་རེ་ཡིན་ན་ཧ་མ་གོ་ཟེར། ངུས་པ་ཡིན། འདི་མི་དེ་ག་བ་ཡོད་ཟེར་རྩད་བཅད་དུས་ད་ལྟ་བློ་སེང་གིས་ང་ཚོ་ཡོད་ས་དེ་ཆོས་ཚོགས་དེ་ཡོད་རེད་ཟེར་གི་འདུག་དེར་འགྲོ་འདུག་དེར་འགྲོ་དུས་ཕ་གི་བ་སན་ཕེ་རན་སི་ཀོ་ཕར་འགྲོ་ཚར་ཟེར། ཨ་ནི་ཁོ་ཚོས་ཁ་བྱང་སྤྲད་འདུག་ཁོ་ཚོ་མི་བཞི་པོ་ད་ག་རང་མོ་ཊ་དེ་བཏང་ནས་ཕ་གི་ཡོང་འདུག་འོ་དེ་འདྲ་ཞིག་ཡོང་པ་ཡིན་ཟེར་གི་འདུག་ཨ་ནི་ག་རེ་ཡིན་ན་མི་ཤེས་ཟེར། ཁྱོད་རང་པར་མཐོང་ནས་ང་ཚོ་ངུས་བསྡད་ཡིན་ཟེར། ད་དེ་འདྲ་མ་རེད་ཟེར་ཡིན། ང་ཚོས་ཉི་མ་གསུམ་གྱི་རིང་ལ་ཡིག་བརྒྱ་བསགས་ཡ་ཅིག་ཡོད་ཟེར། དེ་ཁྱོད་རང་ཤོག་ང་ཚོ་ཡིག་བརྒྱ་བསགས་དགོས། ཨ་ནི་ཐུག་གི་རེད་ཟེར་ནས་དེ་ཁོ་ཕར་འགྲོ་སོང་ཟེར་ཡིན། ད་ང་ཚོ་ཡིག་བརྒྱ་བསགས་དུས་ཁོ་ཚོ་སླེབས་འདུག་ད་ཡིག་བརྒྱ་བསགས་ཚར་ནས་ཡང་ཁོ་ངུ་གི་འདུག་ད་ཁྱོད་མ་ངུ་ཟེར་ཡིན། ཨ་ནི་ཁྱོད་རང་ལས་ཀ་ག་རེ་ཡོད་ཟེར་ཁོས་ང་དྲིས་སོང་། ཁྱོད་རང་ལས་ཀ་ག་རེ་ཡོད། ལས་ཀ་ཁྱོད་ག་རེ་བྱེད་ཀྱི་ཡོད་ཟེར། ང་ལ་ད་ལས་ཀ་བྱང་རྩེ་གྲྭ་ཚང་གི་གཙུག་ལག་ཁང་བཞེངས་ཡ་ཅིག་ང་ལ་དེ་ལས་ཀ་འགན་ཆེན་པོ་ཡོད། དེ་ཡོད་མ་གཏོགས་གཞན་ང་ལ་ལས་ཀ་དེ་འདྲ་མེད་ཟེར་ཡིན། ཁྱོད་གཙུག་ལག་ཁང་བཞེངས་ཡ་ལ་ག་ཚོད་ཙམ་འགྲོ་གི་རེད་ཟེར། ཨ་ནི་ད་ཨ་རི་གི་ཌོ་ལར་དེ་དུས་རྩིས་བྱ་རྒྱག་ཤེས་ཡོད་མ། ཌོ་ལར་ས་ཡ་ཁ་ཤས་འགྲོ་གི་རེད་ཟེར་ཡིན། དེ་ཀ་ཡོད་མ། ཁྱོད་སེམས་ཁྲལ་མ་རྒྱག་ཟེར། ལམ་སང་ཅེག་ཅིག་བྲིས་སོང་། དེའི་ནང་ལ་སྒོར་འབུམ་གཅིག་དང་ཁྲི་ལྔ་བྱས་ཏེ། འདི་ཁྱོད་རང་འགྲོ་སོང་གཏང་གི་གཏང་གི་བྱས་ཏེ། དེའི་གཞུག་ལ་ངས་དངུལ་གཏང་གི་གཏང་གི་བྱེད་དགོས་ཟེར་གི་འདུག་དེ་ནས་ད་ཞེ་པོ་དགའ་སོང་། དེ་ནས་དངུལ་དེ་ཡག་པོ་ཅིག་རེད་སོང་། དེ་ཕར་གྲྭ་ཚང་ལ་ཕར་བཏང་། དེའི་གཞུག་ལ་ཡང་ཁྲི་གཅིག་གིས་དེ་སོང་དེ་ཕར་བཏང་། དེ་ནས་སིང་ག་པུར་ནས་དགེ་ཕྲུག་བཞི་གིས་སྦྱིན་བདག་བྱས་ནས་དགོང་དག་བཞེས་ལག་ཅིག་བཏང་སོང་། བཞེས་ལག་བཏང་དུས་ཟ་ཁང་དེའི་ནང་ལ་མི་400་ཆུད་ཀྱི་འདུག་དེ་ཁ་ལག་དེ་ཁོ་རང་ཚོ་མི་བཞི་གིས་འགྲོ་སོང་བཏང་ནས། དེ་བྱས། དེ་མི་རེ་རེ་གིས་ཁོ་ཚོ་ཌོ་ལར་50་50་བསྡུས་ཤག་འོ་དེ་ཨ་ནི་གཙུག་ལག་ཁང་བཞེངས་ཡ་ལ་ཕུལ་གི་ཡིན། ད་དེ་ག་དེ་ནས་ངས་ཆུ་ཚོད་གཅིག་དང་སྤོས་ཤེལ་གྱི་ཕྲེང་བ་ཡག་པོ་ཅིག་འོ་དེ་གཉིས་པོ་དེ་ཨོག་ཤན་བཏང་ཡ། ད་དེ་ཡ་པ་རི་པ་རི་བྱས་ནས་ཁོང་ཚོ་སིང་ག་པུར་གོང་ཆེན་པོ་ར་ཁྲི་10འི་སྒང་ལ་ཡང་འགྲོ་སོང་། དེ་ནས་ཡང་གཅིག་གིས་ཉོས་ནས་ཡང་བསྐྱར་ཡང་ང་སྤྲད་ནས་ཡང་མར་གཅིག་བཏང་དུས་ཁྲི་ཕལ་ཆེར་དྲུག་དེ་བར་སླེབས་སོང་། ཨ་ནི་རྒྱ་མི་བླ་མ་ཞིག་འདུག་དེ་ང་ཡང་ཁྲི་མ་གཅིག་སྤྲད་སོང་། དེ་བར་དང་ད་གང་བྱས་པའི་བསྡོམས་པས་རྒྱ་གར་སྒོར་འབུམ་དེ་དགོང་དག་དེ་ཉོ་ཁུལ་རག་འདུག་འོ་དེ་བྱས་འདི་བར་བཏང་དེ་ད་ཁོང་ཚོས་ཕ་གི་ལ་གར་བྱེད་ཀྱིན་འདྲ་ཡོད་རེད་བ། ཡིན་ན་ངས་དེ་དུས་ཁོང་ཚོ་ལ་དམ་བཅའ་འདྲ་བོ་མ་སོང་ན་གསུམ་ཕུལ་ཡོད་རེད། ད་དེ་གྲྭ་ཚང་གི་དངུལ་དེ་རྩ་ནས་སྤྲད་མི་ཆོག་ངས་གཙུག་ལག་ཁང་བཞེངས་མཁན་གྱི་ཨ་ནི་ཚོགས་པ་ལོགས་སུ་བཙུགས་ཀྱི་ཡིན། ཨ་ལས་ཚོགས་ཆུང་། དེའི་འགོ་འཛིན་དེ་ལ་ད་ལྟ་མོན་པ་རུ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ཟེར་མཁན་དགེ་ཕྲུག་ཅིག་ཁོ་བཙུགས་ཀྱི་ཡིན། དེའི་མཉམ་དུ་ལས་བྱེད་པ་10བཙུགས། དངུལ་ཁང་གི་ཁོང་ཚོའི་ལག་པར་བཞག་ཨ་ནི་གྲྭ་ཚང་གི་དངུལ་འགྲོ་སོང་བཏང་ན་བཞུགས་ས་གཙུག་ལག་ཁང་དེ་ཡག་པོ་རེད་འདུག་ད་གྲྭ་ཚང་ཏོག་ཙམ་ཡོད་པ་དེ་ས་རྡོ་ལ་བརྗེས་བཞག་ཟེར་ན་འགྲིག་གི་མ་རེད། ད་དེ་ལོ་གཅིག་གཉིས་ག་རེ་འགོར་ཡིན་ན་དེའི་རིང་ལ་ངས་དཔེ་ཆ་ལྟ་མཁན་དེ་ཚོ་ལས་ཀ་ལས་ས་ལ་བཏང་གི་མེད། ག་རེ་ཟེར་ན་གཙུག་ལག་ཁང་ཡག་པོ་བྱུང་སོང་ད་སློབ་གཉེར་ཉམས་སོང་ཟེར་ཅིག་ཡོང་གི་རེད། དེ་ནས་ད་ལྟ་ངའི་འཆར་གཞི་འདྲ་བོ་དེ་ལོ་གསུམ་ཡིན། ད་ལོ་གསུམ་གྱི་གཞུག་ལ་ཕར་ལོ་ལྔ་འགོར་སོང་ན་ངས་མཐའ་འདྲ་བོ་སྐྱེལ་གྱི་ཡིན་མ་གཏོགས་ངས་དེ་གཞུག་གུ་གཡུག་བཞག་གི་མེད་ཟེར་ནས། ད་ལྟའི་ལྷ་མོའི་སྐུ་མདུན་ལ་ཡང་ངས་དམ་བཅའ་འདྲ་བོ་དེ་ཕུལ་ནས་ཕར་འགྲོ་དུས་དམ་བཅའ་དེ་རེད། དེ་ཡང་ཅན་གྱི་གཙུག་ལག་ཁང་ད་དེ་ནི་ཐང་བ་ལ་ཕར་འགྲོ་གང་གས་རོགས་བྱས་ནས་གཙུག་ལག་ཁང་དཔེ་ཡག་པོ་ཆགས་སོང་། སྐུ་མདུན་གྱི་གཟིམ་ཆུང་རེ་གང་ག་ད་རྣམ་པ་ཚོས་མཐོང་གི་རེད་བ། མོ་སྐུ་དྲིན་ཕེབས་ན་གདན་ས་གསུམ་གྱི་ནང་ནས་དཔེ་ཕལ་ཆེར་ཡག་པོ་འདྲ་ཞིག་ཆགས་བསྡད་ཡོད་རེད། ད་དེའི་ནང་ལ་ཨ་ནི་དགོན་ཆེན་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་བཞུགས་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཞུགས་ཡོད་རེད། དེ་དུས་དང་པོ་དེ་ལ་དགོན་ཆེན་དེ་ལ་ལམ་རིམ་ཆེན་མོ་གསུང་རོགས་བྱེད་གསུངས་པ་རེད། དེ་ཞལ་བཞེས་གནང་ཡོད་རེད། ང་ཚོའི་ལམ་རིམ་ཆེན་མོ་ཁྲི་གཅིག་དང་སྟོང་ཕྲག་ལྔ་དྲུག་ཚུར་ཐང་བ་ནས་པར་བརྒྱབ་ཚུར་འབྱོར་ཚར་རེད། དེ་གྲྭ་ཚང་གི་འོག་ལ་བརྩིགས་བཞག་ཡོད་རེད། ཡིན་ན་ང་ཨ་རི་ཡོད་དུས་ཅིག་ལ་སྐྱབས་མགོན་རིན་པོ་ཆེ་དུས་འཁོར་དབང་ཆེན་ག་ཚོད་ཟེར་རེད། དེ་ཕེབས་ནས་ང་སྐད་གཏོང་ཤོག་གསུང་གི་འདུག་ཟེར། ཨ་ནི་ཡར་བཅར་ཡིན་པས་ནས་ད་ང་གཉིས་ཁྱོད་རང་གི་དེ་གཙུག་ལག་ཁང་དགོན་ཆེན་དེ་ལམ་རིམ་ཆེན་མོ་བྱས་རེད། ག་ལེ་བཤད་ན་ཉི་མ་10འགོར་འགྲོ་གི་རེད། ད་དེ་མི་དགོས་བྱས་ལམ་རིམ་གཞུག་མ་ག་ལེ་བཤད་ཆོག་གི་རེད། དེ་སྔགས་རིམ་ཆེན་མོ་བྱས། དེའི་སྒང་ལ་རྒྱུད་སྡེ་བཞིའི་དབང་། རྣམ་སྣང་མངོན་བྱང་གི་རྒྱུད་ཆད་བསྡད་པ་རེད། དེ་མེད་ན་རྒྱུད་སྡེ་བཞི་ཚང་གི་ཡོད་མ་རེད། དེའི་དབང་དེ་སྐྱབས་རྗེ་རྣམ་པ་གཉིས་མི་འདུག་མཚན་ཞབས་རིན་པོ་ཆེ་མི་འདུག་ཨ་ནི་རྒྱ་གར་ནས་ཡོང་མཁན་དགེ་བཤེས་དེ་ནི་མ་ཨ་མདོའི་ལུང་པ་ལ་ཡོད་རེད་ཟེར་གི་འདུག་གཅིག་བཙལ་ས་འགྲོ་ན་ཟེར་དེ་འདྲའི་བཀའ་མོལ་བྱུང་སོང་། ད་འགྲོ་ཐུབ་ཡོད་མ་རེད། ཨ་ནི་ཨ་མདོ་ནས་ཡར་ཕེབས་མཁན་གྱི་ད་དགེ་བཤེས་ཡིན་ན་བླ་མ་ཡིན་ན་མི་ཤེས། རྒན་ཚོས་ཡར་ཕེབས་ནས་ཁོང་ལ་བསྟན་འདུག་དེ་སྐུ་མདུན་ལ་ཡར་ཕུལ། ཨ་ནི་སྐུ་མདུན་ལམ་སང་ད་ལས་རུང་བཏང་པ་ཡིན་གསུངས་འདུག་ད་རྒྱུད་སྡེ་བཞི་ཚང་བསྡད་ཡོད་རེད། བྱས་ཙང་སྔགས་རིམ་ཆེན་མོ་དང་འབྲེལ་ནས་རྒྱུད་སྡེ་བཞིའི་དབང་དེ་བྱང་རྩེ་གྲྭ་ཚང་དགོན་ཆེན་ལ་དེ་གནང་དགོས་གསུངས། ངའི་མི་ཚེ་འདིའི་ནང་གཅིག་མ་གཏོགས་ཡོང་གི་མ་རེད། དེ་ད་རེས་བྱང་རྩེ་གྲྭ་ཚང་དམིགས་བསལ་ཅན་དེ་ཡིན་གསུངས། དེ་ནས་ཞེ་པོ་དགའ་གི་རེད་བ། ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཡང་སྔགས་རིམ་ཆེན་མོ་པར་རྒྱག་རྒྱུ་རེད། འོ་དེ་བྱས་ནས་གཙུག་ལག་ཁང་ནང་ལ་ཉི་མ་10འི་རིང་ལ་ང་ཚོས་འགྲོ་སོང་དེ་ཚོ་བཏང་བྱས་ནས་གཟབ་ཅིང་རྒྱས་པ་བྱས། གྲྭ་པ་ཡོང་མཁན་དེ་ཚོ་ལ་ད་ཉིན་གུང་དུ་གསོལ་ཇ་བཞེས་པ་ཡོད་རེད་བ། དགོང་དག་དེ་ཚོ་ཨ་ནི་ཞལ་ལག་འཚོལ་ཡག་དོན་ལ་གྲོ་ཞིབ་འབོ་རེ་འབོ་རེ་ཅིག་ལེན་ས་ཡོང་རོགས་ཟེར་ནས། ད་ཁང་ཚན་གང་གི་ནང་མ་བཀྲམ་བསྡད་ཡོད་མཁན་གང་གི་གྲོ་ཞིབ་མང་པོ་ལྷག་བསྡད་འདུག་ཁོ་ཚོ་ཕར་ལོག་འགྲོ་དུས་གྲོ་ཞིབ་འབོ་རེ་འབོ་རེ་ཅིག་ལྷག་བསྡད་འདུག་འོ་དེ་བྱས་ནས་དགོན་ཆེན་དེ་དཔེ་མ་སྲིད་ཡག་པོ་བྱུང་བ་རེད། དེའི་མཇུག་ལ་ལམ་རིམ་ཁྲིད་ཆེན་18གནང་དུས་ཡང་དེ་གནང་གི་རེད། སྐུ་མདུན་ཞལ་བཞེས་གནང་རེད། གདན་ས་སུ་གནང་གནང་གི་རེད། ཨ་ནི་ཞལ་འདེབས་དགོས་ཡོད་ཟེར་གི་འདུག་ཨ་ནི་ངས་འབུམ་36ཅིག་ཕུལ་བ་ཡིན། དེ་ཕུལ་ནས་ད་དང་པོ་དེ་དགའ་ལྡན་གཏན་འཁེལ་འགྲོ་རེད། གཏན་འཁེལ་ནས་ཡང་བྱང་རྩེ་གྲྭ་ཚང་གི་གཙུག་ལག་ཁང་ནང་ལ་ཁོ་ཆེན་པོ་ར། དེའི་ནང་ལ་བྱས་ནས་ཨ་ནི་སྐུ་མདུན་གྱིས་ད་དགའ་ལྡན་ལ་ཉི་མ་བདུན་རེད། དེའི་བདུན་དེ་ཁྱོད་རང་རང་གི་འགྲོ་སོང་བཏང་ཤོག་ཨ་ནི་དེའི་ལྷག་མ་དེ་འབྲས་སྤུངས་ལ་རེད། བདུན་ཕྲག་གཉིས་རེད། རྗེ་རིན་པོ་ཆེའི་གསུང་འབུམ། ལམ་རིམ་ཆེན་མོ། ལམ་རིམ་འབྲིང་། ལམ་རིམ་ཆུང་ངུ་བཅས། དེའི་སྒང་ལ་ཇོ་བོ་རྗེ་གི་དེ་ནས་ལམ་སྒྲོན་བཅས། འོ་དེ་རྗེས་དེ་ད་ད་ག་རང་གི་དུས་ཚོད་འདི་རང་ལ་ཚར་བ་བྱེད་ཀྱི་ཡིན། དེའི་འཕྲོ་མ་ད་སེ་ར་ནས་ཕར་སེ་ར་དང་བོད་བཀྲ་ཤིས་ལྷུན་པོ་དེ་བ་གནང་ཡ་བྱས། འོ་དེ་ཞུ་བྱུང་བ་རེད། དེའི་ཐུགས་མཉེས་པོ་ཞེ་པོ་བྱུང་སོང་། དེའི་གཞུག་ལ་རྗེ་རིན་པོ་ཆེ་སྐུ་མྱ་ངན་ལས་འདས་ལོ་600འཁོར་བའི་དུས་ཆེན་དེ་ལ་དགའ་ལྡན་ཚོགས་ཆེན་ནང་ཡང་དུས་ཆེན་ཆེན་པོ་བྱས་རེད། དེའི་རྟེན་འབྲེལ་དེ་ཚོ་གང་ག་བྱས་ཚར་ནས་ཨ་ནི་གདན་ས་གསུམ་དུ་གང་ག་སྐུ་མདུན་ལ་བརྟན་བཞུགས་ཤིག་ཕུལ་བ་རེད། དེ་བརྟན་བཞུགས་དེ་བྱང་རྩེ་གྲྭ་ཚང་ནང་བྱས་བཞག་འགྲིག་རེད་གསུངས་ནས་ཡར་ཕེབས་ནས་བྱང་རྩེ་གྲྭ་ཚང་ནང་དེ་གྲ་སྒྲིག་བྱས། དེའི་དགོང་དག་དེ་ལ་སྐུ་མདུན་ལ་གཟིམ་ལམ་ཡག་པོ་ཞེ་པོ་བཏང་འདུག་བ། ཞོགས་ཀས་བརྟན་བཞུགས་མ་ཕུལ་གོང་ལ་སྐུ་མདུན་མར་བཀའ་གནང་སོང་། མདང་དགོང་ང་རྨི་ལམ་ཡག་པོ་ཞེ་པོ་བྱུང་སོང་ཟེར། མཚོ་ཆེན་པོ་ཟིག་ནང་ལ་གྲུ་གཟིངས་བཏང་ནས་འགྲོ་གི་འདུག་ཟེར། ཨ་ནི་རྒྱབ་ལོགས་དེ་ནས་མར་དཔལ་ལྡན་ལྷ་མོའི་གསུང་བྱོན་ནས། ཨ་ནི་ཁྱོད་ལོ་110བཞུགས་ཀྱི་རེད་ཟེར་ནས་ལུང་བསྟན་གནང་སོང་ཟེར། བཀའ་གནང་སོང་ཟེར་ནས། འོ་ད་དེ་བྱང་རྩེ་གྲྭ་ཚང་ནང་ལ་ཡག་པོ་བྱུང་བསྡད་པ་རེད། ལགས་སོ། ད་དེ་ནི་གྲབས་རེད། བྱང་རྩེ་གྲྭ་ཚང་གི་གཙུག་ལག་ཁང་རྟེན་དང་བརྟེན་པ་གསར་བཞེངས་གནང་བའི་སྐབས་ལ་རུབ་ཚོད་བྱས་ན་འགྲོ་གྲོན་ག་ཚོད་ཙམ་ཕྱིན་ཡོད་རེད། ད་ལྟ་གཅིག་དང་གཉིས་ཀྱི་རྩིས་རྒྱག་ཐུབ་ཡོད་མ་རེད། ཚོད་དཔག་བྱེད་དུས་འབྲོག་ལ་ས་ཡ་གསུམ་བཞི་དེ་འདྲ་ཞིག་ཕལ་ཆེར་འགྲོ་ཡོད་ས་རེད། སྐུ་གསུང་ཐུགས་རྟེན་དེ་ཚོ་དཔེ་འདྲ་ཞིག་ཡོད་རེད། གང་ག་ཡུལ་གལ་བལ་ཡུལ་ལ་ང་ཚོས་སྐུ་བཞེངས་བསྡད་མཁན་རོགས་པ་བྱེད་བསྡད་མཁན་ཅིག་ཡོད་རེད། ག་རེ་ཟེར་གོ། བལ་ཡུལ་ང་ཚོ་དཔལ་འབྱོར་ལ་ཟེར་རེད། དཔལ་འབྱོར་ལ་ཕར་མངགས་ནས་ཁོས་དཀའ་ལས་ཅིག་བརྒྱབ་ཡོད་རེད། དཀྱིལ་གྱི་ཐུབ་དབང་སྐུ་དེ་ང་ཚོས་མོན་གྷོ་ཊི་རང་ལ་བཞེངས་རེད། དེ་མ་གཏོགས་གཡས་ངོས་ལ་རྗེ་བཙུན་འཇམ་པའི་དབྱངས་སྐུ་འཇམ་དབྱངས་དཀར་པོ་ཅིག་ཡོད་རེད། དེ་རྡོ་ར་ཁང་ཚན་ནང་ངོ་མ་བོད་ལ་འཇམ་དབྱངས་དཀར་པོ་ཅིག་ཡོད་རེད། ཨ་ནི་གཞུང་གི་མར་གདན་འདྲེན་ཞུ་ཤོག་འདྲ་བྱས་ནས་གསེར་ཕུལ་བཞག་རེད། དེ་ཞུ་ཐུབ་ཡོད་མ་རེད། ད་ག་ནང་བཞིན་གྱི་འདི་གཡོན་ངོས་དེ་ལ་རྗེ་བཙུན་བྱམས་པ་མགོན་པོ་ཡང་ཕལ་ཆེར་ཕི་ཊི་15དེ་འདྲ་ཙམ་ཡོད། འོ་དེ་བྱས། ཨ་ནི་སངས་རྒྱས་སྟོང་སྐུ་ཡོད་རེད། དེ་ནས་རྗེ་ཡབ་སྲས་གསུམ་ཡོད་རེད། ཨ་ནི་བྱང་རྩེ་གྲྭ་ཚང་བཞེངས་མཁན་གྱི་ཧོར་སྟོན་ནམ་མཁའ་དཔལ་བཟང་ཡོད་རེད། བྱང་རྩེ་གྲྭ་ཚང་མཁན་ཐོག་དང་པོ་དེ་འོ་ཁོང་སྐུ་བརྙན་ཅིག་ད་དེའི་སྟེང་གི་སྐུ་གང་ག་དཔལ་འབྱོར་ལགས་ཀྱིས་བཞེངས་ནས་མར་བཏང་པ་རེད། དངུལ་རྟེན་ཆེན་པོ་འདི་འདྲ་ཟིག་གི་140ཡོད་རེད། འདི་ནས་ཕར་བྱས་ནས་འདུ་ཁང་གི་སྦུག་ནས་ཕར་ཕུལ་བཞག་དུས་དངུལ་རྟེན་100འགྲོ་རེད། ལྷ་མོ་ཁང་ལ་དངུལ་རྟེན་40ཡོད་རེད། འོ་དེ་ཚོ་གང་ག་བྱས། ཨ་ནི་རབ་གནས་དགེ་ལེགས་ཆེན་པོ་གི་ཨ་ནི་ཁྲུས་གཞོང་དང་མེ་ལོང་དང་དེ་ཚོ་གང་ག་བུམ་པ་གང་ག་དངུལ་རེད། འོ་དེ་གྱད་གང་ག་ཕུལ་ནས་དཔལ་འབྱོར་ལགས་ཀྱིས་བཞེངས་བྱས་ནས་དངུལ་ཆས་གང་ག་མོ་ཊའི་འོག་ལ་མར་བླུགས། དེའི་སྒང་ལ་ཅ་ལག་གང་ག་བླུགས། ཨ་ནི་ཁོའི་ཕུན་ཚོགས་བཏང་བཞག་དུས་ལམ་ཁ་ནས་དཀའ་ངལ་བཟོས་ཏེ་སྔོག་དགོས་ཐུག་དཀའ་ལས་འདུག་བ། དེ་ནས་བོད་ཡིག་ནས་ཚུར་དེ་བཏང་ཆོག་ཡག་ཆོག་མཆན་འདུག་བ། ཅི་གང་མ་སྐྱོན་ནས་བྱང་རྩེ་གྲྭ་ཚང་ཆོས་ར་ནང་ཕེབས་སོང་སོང་བ། ད་དེ་ཚོ་དཔེ་མ་སྲིད་ལམ་འགྲོ་ཡག་པོ་རྒྱུགས་སོང་། གོང་དུ་ཞུས་པ་ལྟར་དགེ་འདུན་པའི་འཚོ་བའི་མཐུན་རྐྱེན་གྱི་ཆེད་དུ་ཐེབས་རྩ་ཧིན་སྒོར་འབུམ་གཅིག་1000ལྷག་གནང་བ་དེ། སྔ་ཕྱི་ལྟར་གནང་བ་རེད་དམ་ཡང་ན་དུས་ཚོད་གཅིག་ལ་གནང་བ་རེད། ད་དེ་ད་དང་པོ་ང་ཚོས་མོན་གྷོ་ཊི་སླེབས་ཡོང་ར། ད་ཞལ་ལག་སྐྱོ་པོ་ཞེ་པོ་ཅིག་རེད། ཞོགས་ཀས་ཇ་དང་འདྲ་བོ་ཅིག་ཇ་ཆོར་ཆོར་ལ་ཅོག་རི་གང་མ་གཏོགས་ཕྱི་གང་ཟ་ཡ་ཡོད་མ་རེད། ཨ་ནི་དེ་འདྲ་མེད་དུས་ད་དེ་སྐྱོ་པོ་བྱས་ནས་ག་རེ་བྱེད་དགོས་ནས་ཟེར་ནས་དེའི་དོན་དག་ལ་ཀྲུའུ་རི་སི་བཏང་རེད། ཀྲུའུ་རི་སི་བཏང་ནས་དེའི་འགོ་བྱེད་མཁན་དེ་རྒྱུད་སྨད་མཁན་ཟུར་ བློ་འཕྲིན་ལས་ཟེར་ཁོང་གཅིག་བྱས། ཨ་ནི་ད་ལྟ་སྐུ་ཞབས་ཐུབ་བསྟན་ཨ་བི་ཅིག་ཁོ་ཡོད་རེད། ཨ་ནི་ཁོ་ཚོ་མི་10་ཡོད་ན་11་བྱས་པ་འོ་དེ་ཀྲུ་རི་སི་བྱས་ནས། ད་བསྡོམས་པས་འབུམ་100་ཙམ་རག་འདུག་དེ་ཕར་གྱི་བོད་སྐད་དེ་བྱས། དེའི་སྔོན་ལ་རྒན་གོ་རྒན་ག་ཡིན་གོ་རྒན་གྲོངས་འགྲོ་མཁན་དེ། གོ་རྒན་ཨ་ཚོགས། རྒན་ཨ་ཚོགས་ཀྱི་སློབ་གཉེར་བའི་འཚོ་བའི་མཐུན་རྐྱེན་ཡིན་ཟེར་ནས་འབུམ་14་འདུག་དེ་གང་ག་བསྡོམས་ནས་ད་འབུམ་100་ལྷག་ཙམ་བྱས། ཨ་ནི་དེའི་སྒང་ལ་ཡང་ད་ངས་དེ་བ་བར་ཐབས་ཤེས་འདྲ་བོ་བྱས་ནས། ཨ་ནི་བྱང་རྩེ་ཚང་གི་འཚོ་བའི་ཨ་ནི་ཚོགས་ཆུང་བཙུགས་པ་རེད། ཚོགས་ཆུང་བཙུགས་ཏེ་གྲྭ་ཚང་གི་ཕྱག་ལས་ཙམ་བཞག་གི་མིན། དེ་ཉར་མཁན་དེ་ཁང་ཚན་12་ཡོད་རེད། ཁང་ཚན་12་ཀྱི་ནང་ནས་ལོ་གསུམ་གསུམ་ལ་མི་བཞི་བཞི་བསྐོ་བཞག་བྱས། དེའི་ལག་པ་ལ་ཕར་བཞག་དེའི་སྐྱེད་ཀའི་ཐོག་ནས་ནི་གྲྭ་ཚང་གི་ཞལ་ལག་ཕུལ་ཡ་འདྲ་བོ་དེ་འདྲའི་འདྲ་བོ་བྱ་རྒྱུ་མ་གཏོགས་ཡོད་མ་རེད། དེའི་གཞུག་ལ་ང་ཕར་ཅིག་འགྲོ་དུས་ཨ་ནི་ཚོགས་འདུ་ཚོགས་ནས་ཡར་བཤད་མར་བཤད་དུས། དེ་སྒང་ནས་ཡོང་བསྡད་མཁན་དེ་འབུམ་35་མ་གཏོགས་གྲྭ་ཚང་གི་ཕྱག་ལ་བབས་མི་འདུག་ད་ཕར་བཤད་ཚུར་བཤད་དེ་ནས་ད་ཁ་ཤས་ཁ་ཤས་དེ་གྲྭ་པ་ཚང་མ་སྒོར་བརྒྱ་བརྒྱ་སྒོར་ཟེར་མཁན་འདུག་ཨ། དེ་ཡོད་མ་རེད་ཟེར། དེ་ནས་བཤད་བཏང་ནས་ད་དེའི་ཐོག་ནས་མར་འབུམ་35་གཉེར་ཚང་ནང་མ་ལོ་རྟག་པར་ཟླ་བ་དྲུག་དྲུག་ནང་ནས་འབུམ་15་15་ཕུལ། དེའི་སྒང་ལ་འབུམ་5་དེ་ཞོགས་ཀའི་ཞལ་ལག་དེ་རེད། དེ་བྱས་ནས་གྲྭ་ཚང་གི་ཕྱག་མཛོད། རུ་ཁག་ནང་གི་ཕྱག་མཛོད་དེ་ཚོ་ཆགས་པ་ལ་མར་འབུམ་35་35་ཕུལ་ཡོད་རེད། དེ་ལྷག་མ་ད་ག་རེ་ལྷག་ཡོད། ད་དེ་ལོ་འཁོར་རྒྱུགས་སྤྲོད་དང་། ཨ་ནི་ཟླ་དྲུག་རྒྱུགས་སྤྲོད་དང་། དེ་ཚོ་གང་ག་འགྲོ་སོང་དེ་བཏང་བཏང་གི་ཡོད་རེད། ཨ་ནི་ད་ལྟ་འབུམ་1161་དེ་དེའི་བར་དུ་དངུལ་གཉེར་ཚ་བ་དང་། ཁོ་ཚོས་ཁང་ཚན་བཞི་རེད། ཁོ་ཚོས་ང་ལ་ཡ་དངུལ་འདི་ལྷག་མ་འདི་ཡོད་ད་ཟེར་བས་ན་འདི་ཡོད་ཟེར་སྤྲད་བཞག་དེ་རེད། ད་དེ་གཞུག་མ་དེ་ཅིག་རྩ་ནས་ཡར་འཕར་ཡོད་མ་རེད། ད་ག་རང་། ཨ་ནི་དེ་ཡ་དེ་བ་ཁང་པ་རྒྱག་ཡ་ལ་བཏང་གི་ཡིན་ཟེར་མཁན་འདྲ་བོ། ཧོ་ཊི་རྒྱབ་ཤོག་ཟེར་མཁན་འདྲ་བོ་དེ་འདྲའི་གྲྭ་མང་ནང་སྐད་ཆ་མང་པོ་ར་དེ་འདྲ་བྱུང་སོང་། ད་དེ་ངས་རྩ་བ་ཉིད་ནས་ཡོད་མ་རེད་ད་ཟེར། ཞལ་ལག་ཟ་ཡ་འཐུང་ཡ་དཀོན་པོ་བྱས་སོང་ན་མི་ལ་ཤུགས་མི་འདུག་བ། ཨ་ནི་དེ་རྩ་ནས་མི་ཆོག་ཟེར་ནས་མཁན་རིན་པོ་ཆེའི་སྐུ་མདུན་ལ་ཡ་ཡི་གེ་བྲིས་ནས་འདི་སུ་གང་གིས་བཤིག་མི་ཆོག་ད་ཟེར། འོ་དེ་འདྲ་བྱས་ནས་ཚུགས་སྟངས་འདྲ་བོ་དེ་འདྲ་ཞིག་རེད་ཡ། གྲྭ་ཚང་གི་འཕྲོད་བསྟེན་སྨན་ཁང་དང་བོད་སྨན་སྨན་རྩིས་ཁང་དེ་འདྲའི་ཐོག་མཁན་ཟུར་རིན་པོ་ཆེས་ཕྱག་ལས་མང་པོ་ཞིག་གནང་ཡོད་ས་རེད། དེའི་སྐོར་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ད་ང་ཚོ་དེ་ནད་པ་མང་པོ་བྱས། གྲྭ་པ་མང་པོ་གྲོངས་པ་ར། ཨ་ནི་སྨན་ཁང་ཅིག་དགོས་ཀྱི་འདུག་ཟེར་ནས་བཤད་བསྡད་ཀྱི་ཡོད་རེད། སྨན་ཁང་དགོས་ཀྱི་འདུག་ཟེར་བཤད་བསྡད་ཀྱི་ཡོད་དུས། ང་ཚོ་ད་ལྟ་ཐེ་ཝན་གྱི་ཐེ་ཀྲུང་ལ་ང་ཚོ་ཆོས་ཚོགས་ཡོད་རེད། དེའི་ཨ་མ་དེ་ད་ལྟ་ཐེ་ཀྲུང་སྒྲོལ་མ་ཟེར་དེ་ཡོད་རེད། དེའི་ཁྱོ་ག་དེ་ཀེན་སར་གྱིས་ན་གི་འདུག་བ། ཨ་ནི་ཁོ་ངོ་འདྲ་བོ་ཤེས་ནས་ཁོས་ཟེར་ནས་ཁྱོད་རང་སྨན་ཁང་བཞེངས་ཡག་གི་དེ་འདོད་པ་ཡོད་ས་རེད། དངུལ་ག་ཚོད་དགོས་ཟེར། དངུལ་ག་ཚོད་དགོས་ཟེར་ཡ་མི་ཤེས། ད་ཁོས་དངུལ་སྤྲད་དགོས་ཟེར། ཁོས་འབུམ་1་སྤྲད་སོང་འགྲོ་ལ། འོ་དེ་ཁེལ་འོང་དུས་ལམ་སང་དེ་བརྗེ་པོ་བརྒྱབ་ནས་འཕྲོད་བསྟེན་སྨན་ཁང་ད་ལྟ་རྒྱ་གར་དང་བོད་པ་གང་ག་འགྲོ་ས་ཅིག་རེད་བ། འོ་དེ་བརྒྱབ། དེ་རྒྱག་མཁན་དེ་བ་བི་ཟེར་མཁན་ཅིག་ཟེར། ཀོང་པོ་ཁང་ཚན་གྱི་གྲྭ་པ་ཆེ་ཆུང་ཟེར་བ་དེ་བརྒྱབ་རེད། དེ་བརྒྱབ་ནས་ཨ་ནི་དེ་གི་ནང་ལ་ཨ་ནི་ད་ང་ཡག་ཤོས་ཅིག་ལ་ཌོག་ཊར། ཌོག་ཊར་མཚན་ཧ་གོ་ཡོད་པས། འོ་ཁོང་དེའི་ནང་ལ་ཉལ་གྱི་རག་རེད། ཁོང་དཔེ་སྐད་གྲགས་འདུག་བ། ན་ཚ་ཡོད་ཚད་གང་ག་དཔེ་ཧ་གོ་བསྡད་མཁན། ཨ་ནི་ལག་ཁྱེར་ཆེན་པོ་ཡོད་མཁན། ཁོ་རང་དེའི་ནང་ལ་གཏན་སྡོད་བྱེད་རོགས་བྱས། ཁོ་རང་གིས་ཁས་ལེན། ཨ་ནི་ཁོ་བྱས། དེའི་གཞུག་ལ་མི་གེ་སྲུང་མའི་བུ་ཆུ་བརྒལ་ས་བཟོས་པ་རེད། དེ་ནས་དངུལ་ཡག་པོ་ཡོང་གི་འདུག་གྲྭ་པ་ཆུ་བརྒལ་མཁན་ཚོ་ལ་ཆུ་ཚོད་1་ཕྱེད་ཀ་ལ་སྒོར་མོ་100་རེད་བ། རྒྱ་གི་སྒོར་མོ་ད་དེ་གྲྭ་པ་ཚོ་གཡུག་གི་རེད་བ། ཨ་ནི་མི་མང་མང་པོ་ཡོང་གི་འདུག་བ། འོ་དེ་བྱས་ནས་སྨན་དེ་ཀྲང་ཁ་འདྲ་བོ་ལེན་ཡོད་ནང་ཡར་བང་སྒྲིག་ཡ་ལ། དེ་ལ་སྔོན་མ་ཡིན་ན་རྒྱ་སྒོར་མོ་10་མ་གཏོགས་མི་འདུག་དེ་མ་གཏོགས་སྨན་ལ་རིན་པ་གཅིག་ཡང་ཡོད་མ་རེད། ད་ག་ནང་བཞིན་དཔྱད་བྱས་ནས་པའི་སྙིང་དང་ཨ་ནི་ཁྲག་དང་གློ་བ་དང་ཨ་ནི་གང་ག་ལ་པའི་མི་སེམས་གོང་ཆེན་པོ་ཚོ་བཙུགས་བཞག་རེད། ཡོད་ད་ནི་ཨ་ནི་ཆ་ཅོག་ཅིག་ལེན་གི་ཡོད་མ་རེད། ད་དེ་ལྟར་དེ་ལ་བོད་པའི་སྨན་ཁང་ཅིག་ཡོད་རེད། ད་དེ་སྨན་ཁང་ཅིག་དགོས་ཀྱི་འདུག་མ་གཏོགས་ཡང་རྒྱ་སྨན་གྱིས་མ་ཕན་མཁན་དེ་འདྲ་འདུག་བ། ཟེར་དུས་ད་ལྟ་ང་ཚོ་ཇ་ས་སྐུ་ཞབས་ཀྱི་ཨ་མ་རྨོ་མོ་ཅིག་ཡོད་རེད། མོ་ལ་དེ་སྔོན་མ་ཁང་པ་བརྒྱབ་ཡོད་རེད། ཁང་པ་ཆེན་པོ་ཡོད་རེད། ཐོག་ས་གཉིས་ཡོད་རེད། རུམ་མང་པོ་ཡོད་རེད། དེ་དུས་རྡོ་ར་ཁང་ཚན་གྲྭ་པ་མང་ཆེ་དེ་བསྡད་རེད། ད་ཁང་ཚན་ཡར་བརྒྱབ་ཚར་ཡིན་ཙང་ནི་དེ་ཁང་པ་སྟོང་པ་ལྷག་བསྡད་རེད། ད་དེ་ངས་མོ་ལ་ལབ་དུས། ད་མ་རྩ་ག་ཚོད་འགྲོ་ཡོད་ན་དེ་ཁྱོད་རང་བྱས་འགྲིག་གི་རེད་ཟེར་ནས་འབུམ་20་མ་གཏོགས་འགྲོ་མི་འདུག་བ། དེ་དུས་གང་ག་གོང་ཁེ་པོ་རེད། འོ་དེ་འབུམ་20་སྤྲད་ནས་དེ་ཉོས། ཨ་ནི་བོད་པའི་སྨན་རྩིས་ཁང་། ད་དེའི་ནང་ལ་ད་ས་དེང་སང་ཕན་ཐོགས་ཞེ་པོ་ཡོད། སྨན་དེ་རིན་པ་དེ་ངས་ངོ་མ་མ་རྩ་བཅུག་པ་རེད། འབུམ་70་ཡོད་ཚོད་འདུག་ཨ་ནི་དེའི་རྗེས་ད་ན་ནིང་དེ་ནས་འབུམ་ཕལ་ཆེར་20་ཙམ་བཏང་ཐུབ་སོང་། 20་མ་རེད། 40་བཏང་ཐུབ་སོང་། དེ་བྱས་ནས་འབུམ་100་ལྷག་ཙམ་ཡོད་རེད། ད་དེའི་སྐྱེད་ཀའི་ཐོག་ནས་སྨན་དེ་ཉོས། ཨ་ནི་མི་མང་ལ་བརྒྱ་ཆ་2་ཕུལ་ཅན་བརྒྱ་ཆ་1་སུམ་ཆ་1་སྟེར་གི་ཡོད་མ་འདྲ། རེད་པས། སུམ་ཆ་1་རེད། ཕྱེད་ཆ་རེད། ཨོ་ཕྱེད་ཆ། ཨོ་དེ་འདྲས་དེ་ནས་ཕུལ་གི་ཡོད་རེད། ད་ལྟ་ཕན་ཐོགས་དཔེ་འདུག་ཕྱི་རྒྱལ་གྱི་སྨན་གྱིས་མ་ཕན་མཁན་ལ་ཁོ། ང་ཚོ་དེ་ལ་རླུང་དང་མཁྲིས་པ་དང་བད་ཀན་དང་འདི་འདི་ལ་ཕན་གི་རེད་ཟེར་ནས་དཔེར་ན་ཨ་གར་སོ་ལྔ་འདྲ་བ་ཡིན་ན། རླུང་མཁྲིས་བད་ཀན་གསུམ་གཙོ་བོ་བྱས། དེའི་སྒང་ལ་ནད་རིགས་35་ལ་ཕན་གི་རེད་ཟེར་འདུག་བ། འོ་དེ་ཚོ་བྱེད་དུས་བོད་སྨན་དེ་ཡག་པོ་འདུག་དེ་ཞབས་ཞུ་བྱུང་བ་རེད། ཨོ་རེད་རེད། ད་ལྟ་གཤག་བཅོས་ཆུང་ངུ་ཆུང་ངུ་བྱེད་ཡ་ཅིག་འདུག་བ། ལགས་སོ། དེ་ལ་འབུམ་40་རང་ཡོད་རེད། གཤག་བཅོས་ཆེ་བྱེད་ཡ་ཚོ་མི་གི་མ་འགྲོ་གི་རེད་བ། ལགས་སོ། ཆུང་ཆུང་དེ་ཚོ་རེད། རྒྱུན་དུ་མཁན་ཟུར་རིན་པོ་ཆེས་ཕྱག་ལས་མང་པོ་གནང་བའི་ཁྲོད་ནས་དཔེར་ན། དགའ་ལྡན་ཁྲི་ཐོག་ཁང་གི་ས་ཆ་དེ་མཁན་ཟུར་རིན་པོ་ཆེས་མཁོ་སྤྲོད་གནང་བ་དེ་འདྲ་ཡིན་ས་རེད། དེའི་སྐོར་ཞིག་གསུང་རོགས། ད་ལྟའི་དགའ་ལྡན་ཁྲི་ཐོག་ཁང་ཅིག་དགོས་ཀྱི་འདུག་གསུངས་ནས་སྐུ་མདུན་གྱིས་དེ་སྔོན་ལ་ཡ་ཅིག་གསུངས་སོང་། ཨ་ནི་དེའི་ལོ་དེ་གསུང་ཆོས་ག་རེ་ཡིན་ན་ཡུལ་གྱི་འབྲས་སྤུངས་བླ་སྤྱི་གི་ཐོག་ཁ་དེ་ལ་ཨ་ནི་མཁན་པོ་མཁན་ཟུར་གང་ག་ཚོགས་འདུ་འདུག་བ། དེའི་ཉིན་ཀ་དེ་ལ་ཨ་ནི་དགའ་ལྡན་ལ་ཁྲི་ཐོག་ཁང་ཅིག་བཞེངས་དགོས་ཀྱི་འདུག་དེའི་ནང་ལ་ཁྲི་པ་དང་ཞབས་གཞན་གྱི་ཆོས་རྗེ་རྣམ་པ་གཉིས་བཞུགས་ས་ཁང་པ་དགོས་ཀྱི་འདུག་དབྱར་གནས་རང་ལ་དེ་བསྡད་ནས་ནི་ལམ་རིམ་གསུང་ཆོས་ཡོད་རེད། གསུང་ཆོས་དེ་ཚོ་གནང་ཨ་ནི་གྲྭ་པ་ལ་སློབ་གཉེར་བྱེད་བཅུག་དེ་འབད། ད་གདན་ས་གསུམ་གྱི་དགེ་ལུགས་མ་དགོན་སྔོན་མ་མེ་སོར་གཅིག་རྒྱག་འདྲ་བྱས་བསྡད་རེད་བ། དེ་དུས་སྐུ་མདུན་བཀའ་གནང་རེད། དགེ་ལུགས་ཀྱི་མ་དགོན་ཕ་གི་ཡོད་རེད། ད་དེ་ཡར་རྒྱས་བཏང་ན་འགྲིག་གི་རེད་མ་གཏོགས་དེ་དགོས་མ་རེད་ཟེར་གཅིག་གསུངས་ཡོད་རེད། དེ་བཀའ་མོལ་བྱུང་སོང་། ཨ་ནི་ཚོགས་འདུ་མར་གྲོལ་ནས་འོག་ལ་ཞལ་ལག་འདུག་དེ་གི་ཞལ་ལག་ཁ་ཐུག་ལ་གང་གི་ད་སྐྱེམས་དང་པོ་ལ་ཡར་འགྲོ་ས་གི་ལམ་ཁ་ཁ་དེ་ལ་ས་ཆ་སྟོང་པ་བལྟས་ཟེར་བ་དེ་ཉོས་ན་ཟེར་ནས་དེ་འདྲའི་བཀའ་མོལ་གནང་སོང་། ཨ་ནི་ངས་ཞུས་ཡིན། ས་ཆ་ང་མི་གི་ཡོད། རི་རྡོག་རྡོག་ཅིག་མགོ་དེར་དཔེ་ས་ཆ་ཡག་པོ་ཡོད། ཡལ་ག་བདུན་ཡོད་དེ་ངས་ཕུལ་གི་ཡིན། ཨ་ནི་ཟེར་དུས་ད་གང་ག་དགའ་ནས་བས། ཡལ་ག་བདུན་པོ་དེ་ངས་འབུམ་གཉིས་གཉིས་སྤྲད་ནས། གཞིས་ཆགས་གསར་པ་ཡོང་མཁན་དེ་ཚོ་རེད། སྐྱེམས་དགུ་པ། དེའི་མགོ་ལ་རྡོ་རུག་རྐྱང་རྐྱང་རེད། ལོ་ཏོག་སེང་གེ་གཅིག་གཅིག་ཡོད་མ་རེད། ཁོ་ཚོ་ཡུལ་གྱི་མ་འབྲས་ཀྱི་སུན་དང་ ཨ་ནི་འདེབས་ལུད་དང་དེ་ཚོ་གང་ག་ནི་ཁྲལ་རེ་ལེན་དགོས་ཀྱི་འདུག་བ། ཡོང་སྒོ་གཅིག་གི་མེད་མཁན་བུ་ལོན་རེད། ཨ་ནི་དེ་རྗེས་དེ་ཁྱོད་རང་ཉོ་གི་ཡིན་པས་ཟེར་ངས་ཉོས་བཞག་ར། ཨ་ནི་ངས་དེ་ཕར་ཁང་ཚན་ལ་ཕུལ་ཚར་རེད། ངས་འབུམ་གཅིག་གཅིག་སྤྲད་བཞག་ཁང་ཚན་ལ་ཕུལ་ཚར་རེད། ད་དེ་ཚོ་ཁང་ཚན་ལོག་པ་ལ་ཁང་ཚན་གྱིས་ཡང་འབུམ་རེ་རེ་ཐུབ་པ་ལེན་སོང་བ། འབུམ་14་བྱས་ནས་ཚུར་ལེན། ཨ་ནི་སྐུ་མདུན་ལ་དེ་བྱས། དེའི་སྒང་ལ་ཨ་ནི་ཌོ་ལར་ཁྲི་གཅིག་བྱས། ཨ་ནི་ད་ས་ཆ་གཏན་འཁེལ་འགྲོ་རེད་བ། ཨ་ནི་ཁོང་ཚོ་དགའ་ཐག་ཆོད་ནས་སྐུ་མདུན་ས་ཆ་དེ་སྒང་མ་གདན་འདྲེན་ཞུས། ས་ཆ་འདི་ཁོས་སྤྲད་གི་ཡིན་ཟེར་གི་འདུག་ཨ་ནི་ས་ཆ་འདི་རེད་ཟེར། ཨེ་ཀར་བདུན་ཡོད་ར། ས་ཆ་དཔེ་ཡག་པོ་འདུག་ཁོ་ལ་ཚེ་འཕེལ་ལ་ཐུགས་རྗེ་ཆེ་ཟེར་ལབ་ཤོག་ཨ་སོང་ནས་བརྙན་འཕྲིན་ནང་འདུག་ང་ཚོ་བཏང་འོང་སོང་། ཨ་ནི་ད་དུང་ཅིག་བྱུང་ན་ཏོག་ཆེ་རེ་དགོས་ཀྱི་འདུག་གསུངས་སོང་། ཨ་ནི་དེའི་སྒང་ངས་ཨེ་ཀར་གཅིག་བྱས་ཨེ་ཀར་བརྒྱད་བྱས། དེའི་སྒང་ལ་སྐུ་ཞབས་ད་ལྟ་བཟོད་པ་རིན་པོ་ཆེ། བཟོད་པ་རིན་པོ་ཆེ་གིས་ཨེ་ཀར་བཞི་རེད་བ། ཨེ་ཀར་བཞི་ཉོས་ནས། བསྡོམས་པས་ཨེ་ཀར་12་ཡོད་རེད། འོ་དེ་ཡར་ཕུལ་ནས་ཨ་ནི་དགའ་ལྡན་ཁྲི་ཐོག་ཁང་བཞེངས་ཐུབ་པ་བྱུང་བ་རེད། གཞན་ཡང་མོན་གྷོར་གཞིས་ཆགས་ཀྱི་ལམ་ཁ་སོགས་མཐུན་འགྱུར་མང་པོ་གནང་འདུག་ལྷག་ཏུ་མཁན་ཟུར་རིན་པོ་ཆེ་མོན་ལ་དགོན་པ་ཞིག་བཞེངས་ཡོད་འདུག་དེའི་སྐོར་ཞིག་གསུང་རོགས། ད་གཞིས་ཆགས་ཀྱི་ནང་དེ་ལ་ཡུལ་གྱི་རྒན་གསོ་ཁང་དེ་ལ་སྤྱིར་བཏང་རྒན་གསོ་ཁང་ལ་མི་20་20་བྱས་ནས་ཁང་པ་ཡག་པོ་ཡོད་རེད། ད་དེའི་ནང་ནས་རྒན་འཁོགས་སྐྱོ་པོ་ཞིག་གི་མི་70་ཙམ་རེད། ཁོ་ཚོས་ཁ་ལག་བཟོ་མི་ཐུབ་མཁན། གཅིག་དུག་ལོག་འདྲ་བོ་དེ་འདྲས་བཀྲུ་མ་ཐུབ་མཁན་དེ་འདྲ་ཅིག་མི་70་ཡར་མར་ཞིག་ཡོད་རེད། དེ་ལ་གཡོག་རྒྱུག་མཁན་མི་གཉིས་བཙུགས་དགོས་འདུག་དེའི་གླ་ཆ་གི་ཚོད་འདྲ་བོ་ཅིག་ནི་འབུམ་ག་ཚོད་རེད། འོ་འབུམ་45་ཟེར་ཐེབས་རྩ་བཙུགས། དེའི་སྐྱེད་ཀའི་ཐོག་ནས་མི་གཉིས་ཀྱི་གླ་ཆ་སྤྲད། འོ་ནི་ཁོ་ཚོའི་རྒན་འཁོགས་ཚོ་ལ་གཡོག་རྒྱུག་ཡ་འདྲ་བོ་དེ་འདྲའི་ཆེད་དུ་དེ་གཅིག་བཙུགས་པ་རེད། ཨ་ནི་ཀེམ་དང་པོ་འགྲོ་ས་གི་ལམ་ཁ་དེ་ས་བདག་ཡོད་མ་རེད། ཀེམ་དང་པོའི་ཡུལ་ནས་མར་བཟོས་ནས་ལམ་ཁ་ཕྱེད་ཀ་བར་དུ་བཟོས། ད་དེ་ནས་མར་ཁོ་ཚོས་དངུལ་འདང་གི་མི་འདུག་ཁྱོད་རང་བཟོས་ཅིག་བྱས་ན་ཟེར་ནས། ང་ཚོ་དེ་ཡར་ཡོད་ས་གི་དེ་ལ་ཀོང་པོ་ཁང་ཚན་དང་། ཨ་ནི་ཁང་ཚན་གསུམ་མིན་ན་ཞིག་བྱས་པ་རེད། ད་དེ་གའི་གང་ག་གི་འགྲོ་སོང་ལ་བཏང་དགོས་ཀྱི་འདུག་ག་རེ་བྱས་ན་ཅིག་ཟེར་ནས། དེ་ཡིས་ངའི་ལམ་ཁ་དེ་གསར་པ་བཟོས་ཡིན། འབུམ་ག་ཚོད་རེད། 25་དང་པོ་རྡོག་རྡོག་སྤྲད་དེ་དེ་རྗེས་ལ་དེར་བལྟས་ཚེ། འབུམ་30་ཁ་གྲངས་ཟིན་པ་ཡོད། དེ་གི་རྐྱེན་ཀེམ་དང་པོའི་ལམ་ཁ་དེ་གི་བཟོས་རེད། འོ་མོན་དེ་ང་སྐུ་ཞབས་ཚེ་བརྟན་ཡར་འཕེལ་གྱི་ད་ལྟ་འདི་རང་ཟེར་ས་དེ་རྫོང་ཅིག་འདུག་བ། དེ་ཡོད་ས་དེ་ལ་ཁོས་དགོན་པ་ཅིག་བརྒྱབ་པ་རེད། དེ་དུས་ང་ཡར་འགྲོ་ནས་དེ་སླེབས་སོང་ནས་དེ་བྱས། ཨ་ནི་ང་ཚོའི་མདོ་ཁམས་ནང་ལ་ཕུ་ཐུང་ཟེར་ས་དེ་ནས་ཡིན་མཁན་གྱི་གྲྭ་པ་ཅིག་ཡོད་རེད། ལོ་ཆུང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 ་རེད། ཁོ་ནང་དུ་ཕུ་ཐུང་དེ་ནི་ལ་ཆུ་ཚོད་1་བརྒྱབ་ནས་འགྲོ་དགོས་རེད། ལ་བརྒྱབ་ནས་ཚུར་ཡོང་དགོས་འདུག་དེ་ཡོང་དུས་ཨ་ནི་འདི་ལ་ཨ་ནི་རྒན་བསྡད་ས་ཁང་པ་འདྲ་བོ་ད་ག་ཡིན་ན་ཅིག་རྒྱག་དགོས་འདུག་ཟེར་ནས། དེ་བྱས་ཏེ་ཕར་བལྟས་ཡོང་དུས་ལྷ་རྒྱ་རིའི་སྐུ་གོང་མ་དེ་གི་ཨ་ནི་རྡོ་གི་བྲག་རི་ཙོག་ཙོག་ཅིག་འདུག་དེའི་མགོ་དེ་ལ་ཚ་ཁང་བྱས་དེ་ལ་ཨ་ནི་རྒྱབ་ལོགས་ལ་ཁོ་ཚོས་དམར་མཆོད་བྱེད་ཀྱི་འདུག་འོ་དེ་ཤ་དྲག་ས་དེ་ཚོ་དེ་ཟ་ས་ཚོ་དེ་འདུག་འོ་དེ་གཅིག་འདུག་དེ་ནས་ཡུལ་ག་དེ་ལ་ཡང་ལྷ་མོ་ཅིག་བྱས་ནས་འདམ་བག་བི་ལ་སིག་ལྷ་མོ་ཅིག་བཞེངས་ནས་ལྷ་མོ་ཁང་ཟེར་ནས། དེ་ལ་སྔོན་མ་ཡང་དམར་མཆོད་བྱེད་ས་ཅིག་རེད་ཤག་དེ་ལྷ་རྒྱ་རིའི་སྐུ་གོང་མ་དེ་གིས་བཞེངས་འདུག་བ། ད་དེ་ལ་ཨ་ནི་ཁོ་རང་རང་གི་དངུལ་འདྲ་འགྲོ་སོང་བཏང་ནས་ཐང་ཀ་ཁ་ཤས་འདུག་ཐང་ཀ་དེ་གྱད་ཡར་བཤམས། དེ་ལ་ཨ་ནི་ལྷ་མོའི་གསོལ་ཁ་ཞིག་བཏང་། དེ་ནས་མར་ཡོང་ད་ལྟ་དེའི་རི་རྡོག་རྡོག་དེ་མགོ་ལ་བསང་ཅིག་བཏང་ནས། དེ་བྱེད་དུས་ཨ་ནི་ཁོང་ཚོས་ཁྱོད་རང་འདིའི་སྒང་ལ་དགོན་པ་འདྲ་བོ་ཆུང་ཆུང་ཞིག་བཞེངས་རོགས་བྱེད་གས། ཁོང་ཚོས་ས་ཆ་ཕུལ་གི་ཡིན་ཟེར་གི་འདུག་མི་ཚང་བཞིའི་ས་ཆ་རེད་ཤག་ཨ་ནི་བྲག་ལས་སླ་བོ་ཅིག་མ་རེད་ད། བྲག་རི་རེད། དེ་ནས་ཁས་ལེན་པ་ཡིན། ཁས་ལེན་ནས་ནི་ཁོ་ཚོ་མི་བཞི་མིང་འཛུགས་བྱས། ཁོ་ཚོ་ཡུལ་གྱི་ནས་དེ་བྱས་དུས་བྲག་རི་དེ་མར་གཏོར་ཡ་ལ་འབུམ་ག་རེ་60་ཙམ་རེད་པས། དང་པོ་60་ཐམ་པ་ཁུར་ཤོག་ལབ། དེ་ནས་གཞུག་གུ་དེ་ལ་མོ་ཊ་གླས་ནས་མར་གཏོར་དུས་འབུམ་6་ཙམ་མ་གཏོགས་ཤོར་མི་འདུག་རེད། འབུམ་60་ཐམ་པ་སྤྲད་ཤོག་ཟེར། དེ་མར་བཤིག་ཡ་ལ་མར་ཕབ་དགོས་རེད་བ། ཨ་ནི་འབུམ་60་ཐམ་པ་སྤྲད་ཟེར་དུས་ཁོ་དེ་མི་སེམས་ཆེན་པོ་ཡོད་མཁན་དེ་ཁོ་ཁས་ལེན་ཐུབ་མི་འདུག་བ། ཁོ་ངོ་མ་དེ་ནས་ཡར་ལམ་ཁ་བཟོ་ཡ་ཅིག་ཁས་ལེན་ནས་ཁོས་དེ་མི་སེམས་དེ་བེད་སྤྱོད་བཏང་ནས་རྡོ་མཁྲེགས་པོ་ཞེ་པོ་དེ་ནས་དེ་ཐུག་ནས་ཁོས་མི་སེམས་བཅག་བཞག་འདུག་བ། བཅག་དུས་ཁོས་འབུམ་དེ་ནས་དེ་གི་བརླག་ཁེལ་ཡོད་མ་རེད། ད་འོ་ན་དེ་འདྲ་མ་བྱེད་ཟེར། ཨ་ནི་ང་ཚོས་ལས་ཀ་ལས་མཁན་དེ་ང་ཚོས་ལས་ཀ་ལས་མཁན་བཙུགས་ཀྱི་ཡིན། ཨ་ནི་སྣུམ་དེ་ང་ཚོས་བཏང་གི་ཡིན། ཨ་ནི་ཁྱོད་རང་ཆུ་ཚོད་རེ་རེ་ལ་གོང་རྒྱབ་ཤོག་ཟེར་དུས། ཁོས་ཆུ་ཚོད་རེ་རེ་ལ་སྒོར་མོ་ག་ཚོད་ཟེར། སྟོང་ཕྲག་4་ནས་3་ཡན་ཅིག་ཟེར། འོ་ད་ཉི་མ་རེ་ལ་ཆུ་ཚོད་8་8་ལས་ཀ་ལས་བཅུག་གི་ཡིན་ཟེར། ཨ་ནི་ཁྱོད་རང་བྲིན་ཁ་བརྒྱབ་ནས་དངུལ་འབབ་ཁེ་ཟེར། ཁོ་དགའ་ཐག་ཆོད་ནས་ཁོ་མི་སེམས་བདེ་བདེ་ར། ཨ་ནི་སྣུམ་ནི་ང་ཚོས་བླུག་དགོས་ར། མི་ནི་ང་ཚོས་གླ་ར། དེ་གླ་ནས་ཨ་ནི་ཉི་མ་རེ་ཆུ་ཚོད་8་8་བྱས་ནས་ཁོ་པ་ཁྱོད་ནི་སྐར་མ་གཅིག་འཕྲོ་བརླག་མ་བཏང་ཤེས་ཀྱི་འདུག་བ། ཞུ་བ་རྩིས་རྒྱབ་འགྲོ་དུས་འབུམ་3་མིན་ན་4་ཅིག་མ་ཐེབས་མི་འདུག་ཟེར། ཁོ་རང་གི་མི་སེམས་བདེ་བདེ་ཡོད་རེད། དངུལ་ནི་རག་ར། འོ་དེ་ཅན་དེའི་སྒང་ལ་ཨ་ནི་ཁང་པ་བརྒྱབ་པ་རེད། ཁང་པ་དཔེ་ཡག་པོ་ཞིག་དེ་པར་ཡོད་པས། པར་ཡོད་ཀྱི་མ་རེད། དེ་བྱས་དེ་ནས་དེའི་ནང་ལ་ཡང་སྐུ་གསུང་ཐུགས་རྟེན་དེ་བལ་ཡུལ་གྱི་ད་ལྟ་ཁོ་ལ་མངགས་རེད། དཔལ་འབྱོར་ལ། སྐུ་དཔེ་མ་སྲིད་པ་དཔེ་འཆར་གཞི་བྱས་ནས་སྐུའི་ཕྱག་དང་ཞལ་དང་དེ་ཚོ་གསེར་བྱས། ཨ་ནི་གཞན་དག་ཟངས་བྱས། ཨ་ནི་ཁོ་རང་གང་ཚོད་ཡུལ་གྱི་དགོན་ཆེན་ག་དུས་ཁོ་ཅིག་ལྟ་ས་སླེབས་སོང་དུས་ཉིན་གཅིག་ཁོ་དེ་ནས་ཡང་པ་སི་དེ་དཀའ་ངལ་འཕྲད་ནས་ནི་འགྲོ་ཐུབ་ཡོད་མ་རེད། ཁོ་པ་ལོག་ག་ལ་ག་ཉིན་གཅིག་ང་སྐུ་ཅིག་སྤྲད་སོང་། གྲུབ་ཆེན་ཐང་སྟོང་རྒྱལ་པོའི་སྐུ་ཅིག་ང་སྤྲད་ནས་ཁོ་རང་མིག་ཆུ་འདྲ་བཏང་། ད་རྒན་ཁྱོད་རང་སྐུ་ཚེ་རིང་པོ་ཡོང་བ་སྨོན་ལམ་རྒྱག་གི་ཡིན། ད་ང་ཡུལ་གྱི་དགོན་པ་བྱེད་སར་འགྲོ་ཐུབ་མ་སོང་ཟེར། ཨ་ནི་ཁོ་ཕར་ལོག་ང་ཡང་རྒྱ་གར་གཞུང་གི་དེ་བཀག་ནས་མར་ལོག་བསྡད་པ་རེད། ད་ཉེས་པ་ཆེ་པོ་ཞེ་པོ་བཏང་རེད། ཡར་འགྲོ་ཐུབ་ཡོད་མ་རེད། ཡུལ་ག་ལ་འགྲོ་དུས་ངའི་པ་སི་ཐོག་ལ་སྐྱེས་ས་དང་པོ་དེ་བོད་བརྒྱབ་ཡོད་རེད། པ་སི་བརྗེ་པོ་བརྒྱབ་འགྲོ་དུས་སྐྱེས་ས་རྒྱ་ནག་ཡིན་ཟེར་བརྒྱབ་འདུག་བ། ད་དེ་ཁོ་རྒྱ་ནག་སྐྱེས་རེད་ཟེར། ཁོ་སྐྱེས་རེད་མ་རེད་ཟེར། ཨ་ནི་རྒྱ་གར་གཞུང་ལ་ལབ། གཞུང་གིས་ཡར་མར་བཏང་ཟེར་མར་བཏང་སོང་ཟེར། ཆུ་ཚོད་2་ལ་ཡི་གེ་སྒྲོལ་མ་འདྲ་འདྲ་མར་ལོག་ནས་ད་མི་གེ་བསྡད་ནས་ད་ཡར་ཡོང་ཡིན་ན་དེ་ང་ཚོས་ཆོས་ཚོགས་སྒོ་འབྱེད་བྱེད་དགོས་རེད་བ། སྒོ་འབྱེད་བྱེད་ས་ལ་ཡར་ཁྱོད་རང་ཞོགས་ཀས་ཡར་ཡོང་། སྒོ་འབྱེད་བྱེད་ནས་དགོང་དག་མར་འགྲོ་དགོས་རེད། དུས་ཚོད་སྤྲད་གི་མི་འདུག་ང་ཚོ་ད་ལྟ་ཀ་ན་ཊ་མི་1000་ལས་འགན་བྱེད་བ། ཨོ་ཁོའི་ཁ་ཐུག་ལ་རྙོག་དྲ་བྱུང་ནས་དེའི་སྔོན་ལ་རྒྱ་མིའི་མི་ཞིག་ཡོང་ནས། ཁོང་ཚོ་ཟླ་བ་ལྔ་དྲུག་བསྡད་ནས་པར་བརྒྱབ་ནས་གང་ག་བྱས་ནས་འདི་གང་ག་བོད་པའི་ས་ཆ་རེད་འདུག་ཟེར་ར་དེ་ནས་བཤད་ནས་རྙོག་དྲ་ཞིག་ཡོད་ཟེར། འོ་དེའི་རྐྱེན་བྱས་ནས་ང་མར་ཕུད་བཞག་ར། སྟབས་ཡག་ག་ཅིག་ལ་ང་ཚོ་དེ་སྤུན་ཀྱག་བུ་མོ་གཉིས་ཁྲིད་བསྡད་པ་རེད། ཁོང་ཚོ་དབྱིན་ཇི་ཡག་པོ་རེད། དེ་ནས་ཕར་ཚུར་འབྲེལ་བ་འདྲ་བྱས་ནས་བློ་བཟང་སེང་གེས་ང་ལ་དྲིས་སོང་བ། རྒན་ཁྱོད་རང་ཕ་ནས་ཚུར་ཡོང་དུས་ག་འདྲ་ཅིག་ཡོང་པ་ཟེར། ཨ་ནི་ང་དམག་མི་ནང་ཡོང་ནས་ལག་ཆ་དེ་ཚོ་འཁྱེར་ཡ་ཡོད། འབོམ་འཁྱེར་ཡ་ཡོད། ཨ་ནི་ག་རི་འབར་རྫས་ཟེར་དེ་མདེའུ་ལྕགས་ཤུབས་ནང་ལ་ཡང་མདེའུ་40་ཆུད་མཁན་ཅིག་འདུག་བ། དེ་འདྲ་ཞིག་ལྕགས་ཤུབས་གཉིས་ད་དེ་ཡོད། དེ་རྗེས་གང་ག་ངས་མོན་བཏང་ཡ་ནས་རྒྱ་གར་གྱི་གཞུང་ལ་ཕར་རྩིས་སྤྲད། དེ་ང་ཤོག་ཡོད། ཨ་ནི་ཁོས་ནང་སྲིད་ཀྱི་ད་ལྟ་རྒྱ་གར་ནང་སྲིད་ཀྱི་ལས་ཀ་ལས་མཁན་སྐྱེ་དམན་ཞིག་འདུག་དེ་ཁོས་ངོ་ཤེས་ཀྱི་འདུག་ཨ་ནི་དེ་ལ་ཁོ་ཡིན་ནི་མར་ཕུད་བཞག་འདུག་ཡིན་ན་ཁོ་དེ་གནད་འགག་འདྲ་བོ་དེ་ཁོ་སྐྱེས་ཡུལ་རྒྱ་ནག་ཡིན་ཟེར་ལབ་བཞག་དེ་ཁོ་སྐྱེས་ཡུལ་དེ་རྒྱ་ནག་མ་རེད་ཟེར། ཡིན་ན་ཁོ་ཡོང་དུས་ཁོའི་ལག་ཆ་དེ་འདྲ་ཁྱེར་ནས་ཆུ་སྒང་རུ་དམག་མི་བྱས་ནས་ཡོང་བཞག་ཨ་ནི་ལག་ཆ་གང་ག་རྩིས་སྤྲད་བཞག་ཨ་ནི་དེའི་ཡི་གེ་དེ་ཁོ་རང་ཉར་བསྡད་ཡོད་ཟེར་གི་འདུག་ཟེར་ནས་ནང་སྲིད་ལས་ཁུངས་ལ་ཞུ་ཐུབ་འདུག་བ། ནང་སྲིད་ལས་ཁུངས་ལམ་སང་ད་ཡི་གེ་བཏང་ནས་ཁོ་པས་ཨ་རུ་ན་ཅལ་མངའ་སྡེ་ག་བ་འགྲོ་འགྲོ་ཡིན། ཉི་མ་100་བསྡད་གི་ནི་བསྡད། དེ་ནས་མ་དགའ་ལྡན་དང་དེ་བ་མོན་གྷོ་དེ་བ་ང་ཚོ་ནང་ནས་ཕར་འགྲོ་དུས་ཉི་མ་ནས་ད་བདུན་ཕྲག་གཉིས་གསུམ་རེ་ན་པུ་ལི་སི་གཅིག་ལེན་དགོས་རེད། དངུལ་སྤྲད་དགོས་རེད། ད་དེ་ཡང་མེད་མཁན་བྱས་ག་བ་འགྲོ་ན་ཁོ་ཕི་རི་ཡིན་ཟེར་ནས་ཡི་གེ་ཅིག་སླེབས་སོང་བ། ད་དེ་ནས་སོང་སྟེ་ང་དེ་ག་དུས་འགྲོ་འགྲོ་འདྲ་བོ་བྱས་སོང་། དེ་ནས་བྱུང་སྟེ་ཕར་ཐེངས་མ་གཉིས་གསུམ་འགྲོ་ཚར་རེད། ཨ་ནི་ཕ་གི་ལ་སྤུ་གུ་ཆུང་ཆུང་དེ་ཚོ། སྤུ་གུ་133་འདུག་གྲོང་ཚོ་འདྲ་བོ་དེ་བཞི་ཡོད་རེད། མི་ཚང་200་ལྷག་ཙམ་འདུག་འོ་དེ་སྤུ་གུ་དེ་སྐྱེས་དེ་ལ་དབྱར་ཁ་གུང་སེང་དེ་ཟླ་བ་གཉིས་འདུག་བ། དེ་ནས་ཝ་ར་ཎ་སི་ནས་དགེ་རྒན་ཐོན་ཏེ་ངེད་ཚོ་གི་སྐྱེས་དམན་ཨ་ནེ་གསུམ་གླ་ཆ་སྤྲད། དེ་ལ་ནས་ཁོ་ཚོས་བོད་ཡིག་བསླབ་རོགས་བྱས། སྐུ་མདུན་དགོངས་བཞེད་ལ་ད་བོད་ཡིག་དེ་དགོས་རེད་གསུང་དགོས་རེད། བོད་ཡིག་བསླབ་རོགས་བྱས། ཨ་ནི་དབྱིན་ཇི་དེ་ཚོ་ཡར་རྒྱས་བཏང་རོགས་བྱས། འོ་དེ་བྱས་ཟླ་བ་གཉིས་རིང་ལ་ཡར་རྒྱས་ཞེ་པོ་འགྲོ་བཞག་ཨ་ནི་ཁོ་ཚོ་རྒྱུགས་ལེན་དུས་མི་33་གོ་བོད་ཡིག་རྒྱུགས་འཕྲོད་འདུག་ཨ་ནི་དེའི་འཕྲོ་མ་དེ་ཡིས་དེ་འཕྲོད་མི་འདུག་ཡིན་ན་ངས་ཡར་འགྲོ་ནས་སྤུ་གུ་ཚོ་རྔན་པ་འདྲ་སྤྲད། སྤུ་གུ་ཚོ་གཞས་འཁྲབ། བྲོ་འཁྲབ། ཨ་ནི་ཁོ་ཚོ་ལ་བྲོ་ཡག་པོ་ཞེ་པོ་འཁྲབ་ཡ་འདུག་མགོ་ལ་མར་ར་གི་པགས་པ་གོན་བསྡད་མཁན་ཅིག་འདུག་གཡུག་པ་ཁོ་རང་ཚོ་ལུང་པའི་དེ་རེད་ཟེར། དེ་ནས་གནམ་ལ་འཕག་འཚག་རྒྱག་གི་འདུག་བ། འོ་དེ་རྗེས་འཁྲབ། ཨ་ནི་ཡག་པོ་ཞེ་པོ་བྱུང་། ཨ་ནི་ཁོ་ཚོ་ཡུལ་ལ་ཆོས་ཁྲིད་ཀྱི་སྟེང་ལ་འབུམ་ག་ཚོད་རེད། འབུམ་བཞི། འབུམ་བཞི་རེ་ཅིག་འགྲོ་གི་འདུག་ད་ལྟའི་ཡུལ་གྱི་ཐེབས་རྩ་བཙུགས་བཞག་ཡོད། དགེ་རྒན་ཚོ་གླ་ཆ་ཆེན་པོ་རེད་བ། འོ་དེ་བྱས་ནས་དེ་མ་རྩ་བཅུག་ཨ་ནི་ད་ལོ་ཆ་ཆེན་ཁོ་ཚོ་དེ་སྦྱང་གི་ཡོད་རེད། ད་ལོ་ཡང་ང་འགྲོ་ཡ་ཡིན། ལོ་གཅིག་ལ་ལྷ་མོའི་རྗེས་གནང་བསྡད་མ་རེད། དེ་ཡང་རྟེན་འབྲེལ་དེ་ཚོ་ཡག་པོ་བྱུང་སོང་། ལྷ་མོའི་སྦྱིན་སྲེག་ཏྲ་ཀ་ལ་ཀ་དེ་ས་འགུལ་བརྒྱབ་སོང་། ས་ཡོམ་བརྒྱབ། ཁོ་ཚོ་གང་ག་ཞེད་སྣང་བྱེད་ཀྱི་ད་ལྟ་ངས་དཔེ་མ་སྲིད་པ་ཡག་པོ་རེད་ད་ཟེར། ཞབས་གཉིས་བརྡབས་པས་ཆེམ་ཆེམ་ས་གཞི་གཡོ་ཟེར་ཡ་ཅིག་ཡོད་རེད། ལྷ་མོའི་ཞབས་མ་ས་ལ་བརྡབས་ཡོང་དུས་ས་འགུལ་གི་རེད་ཟེར་ཡ་ཅིག་ཡོད་རེད། དེའི་རྟེན་འབྲེལ་བྱས་ད་ཁོ། འོ་དེ་འདྲ་བྱས་ནས་དེ་ཡག་པོ་འདྲ་བྱུང་སོང་། མཁན་ཟུར་རིན་པོ་ཆེ་དགའ་ལྡན་གསེར་སྡོང་ཁང་བཞེངས་རྒྱུའི་ཕྱག་ལས་བྱེད་འགྲོ་བཞིན་ཡོད་འདུག་དེ་གང་འདྲ་བཞེངས་ཀྱི་ཡིན་པ་དང་མ་འོངས་པའི་འཆར་གཞིའི་སྐོར་ཞིག་གསུང་རོགས། དགའ་ལྡན་གསེར་སྡོང་ཁང་ཟེར་ཡ་དེ་སྔོན་མ་རྗེ་རིན་པོ་ཆེ་ཞལ་བཞུགས་ཁ་ཐུག་དང་ང་ཚོ་བོད་མ་ཤོར་གོང་ལ་དགའ་ལྡན་གསེར་སྡོང་ཁང་ནང་ལ་རྗེ་རིན་པོ་ཆེ་སྐུ་དམར་གདུང་ཡོད་ར། རྗེ་རིན་པོ་ཆེ་སྐུ་དམར་གདུང་དེ་དཀྱིལ་དེ་བྱས། འཁོར་དག་པ་རྣམ་བརྒྱད་ཀྱི་གདུང་རྟེན་དེ་འདུག་ཅིག་དགོས་ཀྱི་ཡོད་རེད། དེའི་གཞུག་ལ་དགའ་ལྡན་ཁྲི་པ་ག་ཚོད་ཕེབས་སོང་ན་དགའ་ལྡན་ཁྲི་པ་རེ་རེ་གི་གདུང་རྟེན་རེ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 ་བཞེངས་ནས་དགའ་ལྡན་བཞག་དགོས་རེད། དེའི་དུས་ང་ཚོ་ཚུར་ཡོང་དུས་ཁྲི་པ་དེ་གླིང་རིན་པོ་ཆེ་རེད་བ། སྐྱབས་རྗེ་གླིང་རིན་པོ་ཆེ། སྐྱབས་རྗེ་གླིང་རིན་པོ་ཆེ་གི་འོག་ལ་སྐྱབས་དེ་ཁྲི་ཐོག་97པ་དེ་རེད། ད་96གི་གསེར་སྡོང་ཁང་ག་དགའ་ལྡན་གྱི་དེ་གསེར་སྡོང་ཁང་གི་རྒྱབ་དེ་ནས་ཕར་གསེར་སྡོང་གདུང་རྟེན་ཁང་ཟེར་ནས་ཁང་པ་ཁོ་རང་ཡུག་གཅིག་ཡོད་རེད། དེའི་ནང་པ་བསྒྲིགས་བཞག་ཡོད་རེད། ད་དེ་ང་ཚོ་དགའ་ལྡན་འདས་སུ་སླེབས་ཡོང་དུས། ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་གི་གདུང་རྟེན་ཅིག་བཞེངས་རེད་བ། སྐུ་དམར་གདུང་རེད། སྐྱབས་རྗེ་གླིང་རིན་པོ་ཆེ་ཕྱག་མཛོད་དེ་གི་དེ་མ་དགའ་ལྡན་གནང་བཞག་ན་གསུང་བ་ཅིག་ཡོད་རེད། ཡིན་ན་ཡང་དེ་དུས་སྒོ་མང་མཁན་པོ་དང་བློ་གསལ་གླིང་མཁན་པོ་གཉིས་ཀ་དབང་ཆེན་པོ་རེད། དེ་འབྲས་སྤུངས་ཚོགས་ཆེན་བཞག་དགོས་རེད་ཟེར་མ་གནང་ཡོད་མ་རེད། ད་དེ་མ་གནང་ན་དེའི་གཞུག་གུ་དེ་ལ་ད་ཁྲི་པ་ཕལ་ཆེར་98པ་དེ། 98པ་དེ་བྱང་རྩེ་གྲྭ་ཚང་གི་ད་ལྟ་ག་རེ་གཞན་ཕན་དང་ཕ་ར་ཁྲི་རིན་པོ་ཆེ་རེད། ཁོང་གི་གདུང་རྟེན་བཞེངས་ཡོད་རེད། ད་དེ་ནས་མར་བང་བྱས་ནས་ཨ་ནི་མི་གི་ཀ་པའི་འོག་བཞག་བཞག་རེད། ད་ཆར་པ་རྒྱབ་དུས་ཆར་ལག་རྒྱག་གི་ཡོད་རེད། ལག་ཐལ་ལ་ཡོང་གི་ཡོད་རེད། དེ་བཞག་ས་ཡོད་མ་རེད། ད་དེ་ཚོགས་ཆེན་གྱི་འདུ་ཁང་གི་མདུན་དེ་ལ་སྔོན་མ་སྒོ་དམ་གཉིས་ཡོད་རེད། དེ་ལ་གཅིག་གིས་ཉོས་ནས་ས་ཆ་སྟོང་པ་བྱས་རེད། དེའི་སྒང་ལ་ཁོང་ཚོས་ད་ཐོག་ས་གསུམ་འདྲ་བོ་བྱས་ནས་འོག་དེ་ལ་ཨ་ནི་ ཚོགས་ཚོགས་ས་འདྲ་བོ་བྱས། དེའི་སྒང་དེ་ལ་ཡང་གཟུངས་ཁང་འདྲ་བོ་དང་གཅིག་ལས་བྱེད་པ་ཚོ་བསྡད་ས་འདྲ་བྱས། དེའི་ཐོག་ཁ་དེ་ལ་ཨ་ནི་བྱང་རྩེ་ཆོས་རྗེ་དང་ཤར་རྩེ་ཆོས་རྗེ་གཉིས་ཀ་བཞུགས་ས་གི་ཁང་པ་གཅིག་བྱས། དེའི་ཐོག་དེ་ལ་ད་གསལ་སྡོང་ཁང་རྒྱག་གི་ཡིན། ཨ་ནི་དགའ་ལྡན་ཚོགས་ཆེན་རྙིང་པ་དེ་ནང་ལ་ངས་བཞག་བཞག་མཁན་གྱི་གདུང་རྟེན་གཅིག་ཡོད་རེད། དེ་བྱས་དེ་བྱས་པས་ད་གདུང་རྟེན་དགུ་ཙམ་རེག་ཡོད་རེད། འོ་དེ་རྒྱག་ས་གི་ཁང་པ་གཅིག་ཁོ་ཚོའི་བླ་སྤྱི་གི་ཁང་པ་གཉིས་བྱས་ཕྱག་མཛོད་བྱས་ཁང་ཚན་23ཡོད་དེ་གང་ག་ཡར་ཚོགས་ནས་སྐད་ཆ་བྱས་ནས་དེ་རྒྱག་རྒྱུ་གཏན་འཁེལ་དེ་འདུག་རྒྱག་རྒྱུ་གཏན་འཁེལ་དེ་འདུག་ཁོ་རང་ཚོའི་ཕྱག་མཛོད་བླ་སྤྱི་ཕྱག་མཛོད་མ་ལབ་ཚར་འདུག་ཁོ་ཚོ་དེ་འདྲ་འདྲ་བོ་གྲ་སྒྲིག་བྱེད་ཀྱི་ཡོད་ག་འདྲ་བྱེད་ག་ཟེར། ངས་ཟེར་ད་དེ་མིན་ན། དགའ་ལྡན་ཚོགས་ཆེན་སྤྱི་དང་ཆོས་སྐྱོང་རེད། དེའི་སྔོན་ལ་སྐུ་མདུན་དགོངས་གཞི་ཅིག་ཡོད་རེད། དེ་ཆེན་པོ་རྒྱབ་ཐུབ་པ་ཡིན་ན། ཨ་ནི་དབྱར་གནས་ནང་ལ་ཚན་རིག་པ་དང་གདན་ས་གསུམ་གྱི་དགེ་བཤེས་ལྷ་རམས་པ་ཚོ་གང་ག་དེ་སྔགས་ཀྱི་འཆད་ཉན་བྱས། ཨ་ནི་ཞག་ཞག་གཉིས་ལ་སྔགས་ཀྱི་དམ་བཅའ་བཞག་ཡོད་རེད། དེ་དམ་བཅའ་བཞག་ཨ་ནི་ལག་ཁྱེར་དེ་ཚོ་སྤྲད་ཡ་ཅིག་འོ་དེ་འདྲ་བྱས་ནས་ཕ་གིའི་རྒྱབ་ལོགས་དེ་ད་ལྟ་ཁྲི་ཐོག་ཁང་ཡོད་ས་དེ་དེ་རྒྱབ་ན་ཟེར་ཡིན་ད་དེ་ཙམ་འདུག་མེད། ཁོ་ཚོའི་བཀའ་དྲིན་ད་ལྟ་ཚོགས་ཆེན་རྙིང་པ་དེ་མདུན་དེ་ས་ཆ་སྟོང་པ་ད་ག་རང་རྒྱག་གི་ཡིན་ས། ད་འགྲིག་གི་རེད། ཁྱོད་ཚོ་མ་རྩ་ག་ཚོད་ཡོད་ཟེར་ཁོ་ཚོས་འབུམ་100ཡོད་ཟེར། འོ་ད་དེ་དེ་ཁྱོད་ཚོ་འབུམ་100གཏོང་དེའི་སྒང་ད་ངས་ག་ཚོད་བྱུང་བྱུང་བཏང་དགོས་ཟེར་ནས་ཁས་ལེན། ད་འབུམ་100ཡས་མས་བཏང་ཚར། ད་དེ་རེད་ལགས་སོ། དེ་སྔོན་ཝཱ་ར་ཎ་སི་ལ་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་ཐོག་མར་དབུ་འཛུགས་གནང་བའི་སྐབས་སུ། མཁན་ཟུར་རིན་པོ་ཆེ་དེའི་ཚོགས་གཙོ་ལ་བདམས་ཡོད་འདུག་ལ། གཞན་ཡང་སྐབས་དེར་རང་བཙན་ལག་དེབ་གསར་བཟོ་སོགས་ཕྱག་ལས་མང་པོ་ཞིག་གནང་འདུག་དེའི་སྐོར་ཞིག་གསུང་རོགས། ལགས་སོ་ལགས། ད་དེའི་སྐོར་དེ་ཐོག་མར་ང་ཚོའི་ཝཱ་ར་ཎ་སིའི་སཾ་སྐྲྀ་ཏའི་མཐོ་རིམ་སློབ་གྲྭ་ལ་མི་སྒེར་བཙུགས་ནས། ཨ་ནི་སྐབས་དང་པོ་དེ་གྲྭ་པ་50ལོ་ཁོ་ཚོ་ཕེབས་ཚར་རེད། དེ་ལོ་གསུམ་ཚར་ནས་ཨ་ནི་སློབ་གྲྭའི་འགན་འཛིན། སློབ་གྲྭའི་སྤྱི་ཁྱབ་ཟེར་གི་རེད་བ། འོ་ད་དེ་སྐྱབས་རྗེ་ཟུང་རིན་པོ་ཆེ། སྐྱབས་རྗེ་ཟུང་རིན་པོ་ཆེ་རེད། དེ་ནས་དེ་གཉིས་གསར་པ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། ཁོ་ན་གཉིས་བརྗེ་པོ་བརྒྱབ་པའི་ཁ་ཐུག་དེ་ལ་ད་ང་ཚོའི་ཝཱ་ར་ཎ་སི་ནས་ཡོང་མཁན་མི་མང་དང་སློབ་གྲྭ་བ། ད་མ་དྷྱ་མ་ཀ་ཤཱ་སྟྲི་ཨ་ཙརྱ་ཟེར་ད་འཛིན་གྲྭ་གསུམ་ཡོད་ར། འོ་དེ་གང་ག་ཡོངས་རྫོགས་ཡར་ཚོགས་ནས་ཨ་ནི་སྐྱབས་རྗེ་ཟུང་རིན་པོ་ཆེ་གིས་དཔེ་བཀའ་སློབ་རྒྱས་པོ་ཞིག་གནང་སོང་། སྐུ་མདུན་གྱིས་དེ་ནས་བོད་སྐད་དགུང་ལོ་16ནས་ཆོས་སྲིད་ཀྱི་འགན་བཞེས་ནས་ཕྱག་ལས་གནང་རབས། དེ་ནས་སྐུ་མཉེལ་པོ་བྱུང་རབས། དེ་ནས་རྒྱ་གར་ལ་ཕེབས་པ། དེ་ནས་མ་སུ་རི་ལ་ཕེབས་ནས་ཨ་ནི་དང་པོ་དང་པོ་དེ་ལ་བོད་ཀྱི་སློབ་གྲྭ་བཙུགས་ཡག་དེ་ཨ་ནི་ནཱ་རུ་ལ་ཞུས་ནས་འགན་ལེན་གནང་པ། དེ་ནས་མ་ད་གཞིས་ཆགས་དང་དེ་ནས་དགོན་སྡེ་ཁག་དང་གང་ག་ཅིག་བཙུགས་ནས་སྐུ་མཉེལ་པོ་ཞེ་པོ་བྱུང་ཡོད་རེད། ད་ང་ཚོ་རྒྱ་གར་གྱི་དེ་ནས་སློབ་གྲྭ་མཐོ་ཤོས་ད་སཾ་སྐྲྀ་ཏ་གི་མཐོ་སློབ་གྲྭ་ཡུ་ནི་ཝར་སི་ཊི་དེའི་ནང་ལ་སླེབས་ནས་ད་བོད་གཞུང་གི་རྩ་དོན་གྱི་ཐོག་ལ་གང་གས་ཨ་ནི་སེམས་ཁྲལ་ག་ཚོད་དཀའ་ལས་ག་ཚོད་རྒྱག་དགོས་ན་ཡང་པའི་བཟོད་བསྲན་བྱས་ནས་དཀའ་ལས་རྒྱག་དགོས་ཟེར་ནས་བཀའ་སློབ་རྒྱས་པོ་གནང་སོང་། ད་དེའི་གཞུག་གུ་དེ་ལ་ཟམ་གདོང་རིན་པོ་ཆེ་གིས་ང་ཚོས་བོད་རང་བཙན་ཤོར་རེད། ཡིན་ན་རང་ང་ཚོས་རང་བཙན་ལེན་དགོས་རེད། རང་བཙན་རག་གི་རེད། རག་པའི་རྒྱུ་མཚན་དེ་རྒྱ་ནག་གི་རང་བཙན་ཤོར་ནས་མི་གཅིག་འོག་ལ་ལོ་ཕལ་ཆེར་200ལྷག་བསྡད་རེད། དེའི་རང་བཙན་རག་རེད། རྒྱ་གར་གྱི་རང་བཙན་ཤོར་ནས་དབྱིན་ཇིའི་འོག་ལ་ཨ་ནི་ང་ཚོ་ཚུར་མ་ཡོང་གོང་ཙམ་ལ་ཁོ་ཚོ་རང་བཙན་རག་རེད་བ། ཨ་མི་རི་ཀས་དབྱིན་ཇིའི་འོག་ལ་བསྡད་ནས་ཨ་ནི་རང་བཙན་རག་ཡོད་རེད། ད་དེ་མ་ཡིན་མཁན་གྱི་དེ་ནི་རྒྱལ་ཁབ་མང་པོ་ཅིག་བགྲངས་གནང་སོང་། འོ་དེ་ཅི་དེ་ག་རང་བཙན་རག་རེད། ང་ཚོས་སེམས་ཤུགས་མ་ཉམས་པ་བྱས་ནས་ལས་ཀ་ཅིག་ལས་ཤུགས་ཅིག་རྒྱག་ཐུབ་ན་རང་བཙན་རག་གི་རེད་གསུངས་སོང་། ད་དེའི་གཞུག་གུ་དེ་ལ་རེ་ཁཱ་བློ་བཟང་བསྟན་འཛིན་ཟེར་ཡ་དེ་ཆོས་དོན་བཀའ་བློན་འོད་ཟེར་རྒྱལ་མཚན་སྐུ་ཚབ་རེད། མ་གི་མཐོ་རིམ་སློབ་གྲྭ་ཡར་མར་མོ་ཊ་གིས་སྐྱེལ་ཡ་དང་དེ་བ་ག་རེ་ཡིན་ན་ལྟ་རྟོག་བྱེད་མཁན་དེ་ཁོ་བཞག་བཞག་ཡོད་རེད། ཀྱེ་རྫོང་རིན་པོ་ཆེ་གཟིམ་ཤག་ཅིག་དེ་ཕར་ཕྱོགས་དེ་ལ་ཆོས་དོན་བཀའ་བློན་གྱི་གཟིམ་ཤག་ཅིག་དེ་ནས་ཁོ་བསྡད། ཁོས་ང་ཚོ་ལྟ་གི་ཡོད་རེད། དེ་དུས་རིན་པོ་ཆེ་རྣམ་པ་གཉིས་གསུང་བཤད་གནང་ཚར་དུས་དེའི་གཞུག་གུ་དེ་ལ་གསུང་བཤད་གནང་མཁན་རེ་ཁཱ་བློ་བཟང་བསྟན་འཛིན་རེད། ཁོ་ཡར་བཞེངས་ནས་ཨ་ནི་ད་ལྟ་རིན་པོ་ཆེ་རྣམ་པ་གཉིས་གསུང་ཡ་དེ་རེད། ད་ག་རང་རེད། རེད་ད། ང་ཚོ་ད་སྔ་ཕན་ཆད་ལ་ཡ་བོད་ཀྱི་ཨ་ནི་རང་བཙན་གྱི་ཐོག་ལ། ད་རང་བཙན་གྱི་ཐོག་ལ་ཟེར་ན་མི་འདུག་བོད་ཀྱི་ཨ་ནི་རེད་ཐོག་ལ་ཨ་ནི་རང་སྲོག་བློས་བཏང་མཁན་བྱུང་ཡོད་མ་རེད། ད་ལྟ་ཕན་ཆད་ལ་ཡང་ཕལ་ཆེར་བོད་པའི་ཐོག་ལ་ཨ་ནི་རང་སྲོག་བློས་གཏོང་མཁན་ཡོང་གི་མ་རེད། དེ་མ་ཡོང་ཡིན་ཙང་ད་ང་ཚོས་རང་བཙན་རག་ཡ་ཟེར་དེ་ཡོད་མ་རེད། རང་བཙན་ལེན་མཁན་གང་ག་གིས་སོ་སོའི་ལུང་པའི་དོན་དག་ལ་སྲོག་བློས་བཏང་ནས་ལེན་མཁན་རྐྱང་རྐྱང་རེད་ཟེར། དེ་དུས་ང་ཕ་གིའི་གྲས་ཀྱི་མཐའ་དེ་ཡོད། ཨ་ནི་ལམ་སང་དེ་ང་ཐོ་ཞིག་རྒྱག་རོགས་བྱེད། ང་དེ་ཅིག་བཤད་དགོས་ཡོད་ཟེར། ཨ་ནི་ཁོ་བཀའ་མོལ་དེ་གནང་ཚར་དུས་ང་ཕར་འགྲོ་ནས། ད་རེ་ཁཱ་བློ་བཟང་བསྟན་འཛིན་ཤེས་ཡོན་ཆེན་པོ་རེད། དཔེ་མ་སྲིད་པ་རེད། ད་ཡིན་ན་ཁོ་རང་ཡོང་ས་དེ་ཕལ་ཆེར་རྒྱ་གར་དང་བོད་ཀྱི་ས་མཚམས་དེ་པ་ཞིག་ནས་པ། ཨ་ནི་རྒྱ་གར་འགྲོ། ཨ་ནི་སློབ་སྦྱོང་བྱས། དེ་འདྲ་བྱུང་ཡོང་བཞག་ཡིན་ས་རེད་མ་གཏོགས་བོད་ཀྱི་རང་བཙན་གྱི་ཐོག་ལ་སྲོག་བློས་བཏང་མཁན་ང་ཚོས་བྱས་པ་ཡིན་ན་ད་མི་རྒན་50་། ཨ་ནི་55 56་དེ་བ་ནས་ད་ལི་ཐང་ལ་ཡ་དམག་ལངས་ནས་དམག་རྒྱག་རེས་བྱས་ནས་དཔེ་སྲོག་མང་པོ་ཤོར་ཡོད་རེད། ལྷག་དོན་དེ་ཡང་ཨ་ནི་གཡོན་རུ་དཔོན་གྱིས་འགོ་བྱས་ནས་ཨ་ནི་ལི་ཐང་ལ་དམག་རྒྱག་ཁ་ཐུག་དེ་ལ་ཨ་ནི་དགོན་པའི་ཕྱི་ནང་གཉིས་བྱས་ནས་ཕལ་ཆེར་ཟླ་བ་གཅིག་མིན་དམག་རྒྱག་པ་རེད། དེ་རྒྱབ་དུས་ཕར་བསད་ཡ་དེ་ཨ་ནི་མི་ལི་དང་རྒྱལ་དམ་དུ་སོགས་བཅིངས་འགྲོལ་བཏང་མཁན་ཡིན་ཟེར་ནས་དམག་དཔོན་བྱས་པ་རེད། འོ་ཁོས་ཨ་ནི་ཁས་ལེན་བྱས་ནས་ཡར་ཡོང་ནས་ཨ་ནི་དགོན་པའི་ཕྱི་ནང་བརྒྱབ་ནས་དམག་རྒྱག་རེས་བྱས་ནས། ཨ་ནི་ད་དེ་དཔོན་པོ་ཁོ་རང་གིས་བཤད་པ་རེད། ཁོས་དམག་མི་20000་ཁྲིད་པའི་ནང་ནས་19080་ཐམ་པ་ས་ཆ་འདིའི་སྒང་ལ་ཤོར་སོང་། ཁོས་ཟེར་དེ་ནང་བཞིན་གྱི་དེ་ཁོ་རང་དཔོན་པོ་ཁོ་རང་གིས་ལབ་པ་རེད། ང་ཚོ་དམག་མི་དགའ་རབ་ཤོར་ཡོད་རེད། ད་མཐའ་མ་དེ་ལ་ཨ་ནི་རྒྱ་ནག་གི་གནམ་གྲུ་ཡོང་བྱས་ནས་ལི་ཐང་དགོན་ཆེན་གྱི་སྒང་ལ་གནམ་ནས་མར་འབོམ་དྲུག་གཡུགས་པ་རེད། དང་པོ་གཡུག་གི་ཁ་ཐུག་ལ་དགོན་པའི་ཆོས་རའི་ཁ་ཐུག་དེ་མར་ས་ཐིག་ལེན་ནས་གནམ་གྲུ་ཡར་བཀྱག་འགྲོ་རེད། དེ་དུས་གནམ་གྲུ་ནང་གི་མི་མཐོང་བསྡད་ཀྱི་འདུག་ཟེར། ཡིན་ན་དེ་དུས་གཡོན་རུ་དཔོན་དང་ད་ལྟ་ལི་ཐང་དགོན་ཆེན་མཁན་པོ་གཉིས་ཀ་ཡུལ་གྱི་ཚོགས་ཆེན་འདུ་ཁང་གི་རྒྱབ་འོག་ལ་འདུག་བ། ད་རྒྱབ་ན་མི་བསད་ཐུབ་མཁན་དེ་རེད་ཟེར། རྒྱག་ག་མ་རྒྱག་ག་ཟེར་སྐད་ཆ་འདྲ་བཤད་དུས་དེ་ནི་གནམ་གྲུ་སྐོར་ར་རྒྱབ་ནས་ཡར་གནམ་འགྲོ་ཟེར། མཐོན་པོ་ཞེ་པོ་ཡར་བཀྱགས་ནས་དེ་ནས་ཡུལ་གྱི་གནམ་གྲུའི་འོག་གི་སྒོ་དེ་ཕྱེ་ནས་འབོམ་ཡིན་ནི་མ་གཡུགས་སོང་ཟེར། དེ་ནས་ཐལ་རླུང་འདྲ་བོ་འཁྲུག་བྱས་ནས་འབོམ་མཐོང་ཡ་མེད་མཁན་ཆགས་ནས་འབོམ་དང་པོ་དེ་ཁོ་རང་ཚོ་དམག་སྒར་གཅིག་དགོན་ཉང་སྒོ་ཟེར་ནས་དགོན་པའི་བྱང་ངོས་དེ་ལ་རྒྱ་མི་དམག་སྒར་ཅིག་དེ་མགོ་དེ་གཞུས་འདུག་དེ་ནས་མར་བང་བྱས་ནས་མར་ཅིག་ཡོང་དུས་ཨ་ནི་དགོན་པ་དང་བས་གང་ག་འབོམ་གྱི་དྲི་མ་དང་དེ་གི་མི་གང་ག་བས་གདོང་གང་ག་དཀར་པོ་འདྲ་བོ་ཆགས་ནས་དྲི་མ་འཐོར་སོང་ཟེར་གི་འདུག་བ། འོ་དེ་འདྲ་བྱས་ད་དེའི་དགོང་དག་དེ་དེ་ནས་ཐོན་པ་རེད་བ། ད་དེ་ངས་ཁོ་ལ་དེ་དམག་རྒྱབ་པའི་ལོ་རྒྱུས་དེ་བཤད་པ་རེད། དེ་ནས་དེའི་གཞུག་ལ་ཨ་ལི་ཆོས་མཛད་ཀྱིས་ལྷ་ས་ལ་བོད་རང་བཙན་གཙང་མ་ཡིན་ཟེར་སྐད་བརྒྱབ་ནས་མི་མང་ཁྲིད་ནས་སྐོར་ར་བརྒྱབ་ནས་ཨ་ནི་ཨ་ལི་ཆོས་མཛད་གཞུང་གིས་ཨ་ནི་ཡར་ཟིན་ནས་བཙོན་ཁང་ལ་བཅུག་དེའི་གཞུག་ལ་ཨ་ལི་ཆོས་མཛད་དེ་རྒྱ་གར་ཕར་འགྲོ་བ་རེད། དེའི་གཞུག་ལ་ལྷ་ས་ལ་ ཨ་ནི་གསུམ་བཅུ་དུས་དྲན་གྱི་ཉིན་མོ་ཨ་ནི་མི་མང་སྐད་རྒྱབ་ནས་མི་གི་ནོར་བུ་གླིང་ཁ་ལ་མར་ཆུ་བཞི་སྒང་དྲུག་དང་མི་མང་དང་གང་ག་མར་འགྲོ་ནས། དེའི་དགོང་དག་དེ་ལ་སྐྱེས་མའི་སྐད་ཟུར་པོ་ཅིག་གིས། སང་ཉིན་རྒྱལ་བ་རིན་པོ་ཆེ་རྒྱ་མིའི་བཙོན་ཁང་ལ་གདན་འདྲེན་ཞུ་གི་ཡོད་རེད་ཟེར་ནས་ལྷ་ས་གླིང་སྒང་ལ་གོ་དེ་ངན་ཅིག་སྐད་རྒྱབ་པ་རེད། ད་སང་ཞོགས་གང་ག་དེ་ནས་མར་འགྲོ་གི་ཡོད་རེད། དེ་ནས་མར་འགྲོ་གི་ཡོད་དུས་ཨ་ནི། ང་ཚོས་ང་དེ་ནས་མར་འགྲོ་ཡིན། འགྲོ་ནས་རྩེ་པོ་ཏ་ལ་གི་མདུན་དེ་སླེབས་དུས་དེ་རྡོ་རིང་གི་མདུན་དེ་ལ་ད་རེས་རྒྱལ་བ་རིན་པོ་ཆེ་རྒྱ་མིའི་བཙོན་ཁང་ལ་གདན་འདྲེན་ཞུས་པ་ཡིན་ན། ལམ་ཁ་འདི་སྒང་ནས་ཡང་ལོག་ནས་མི་ཡོང་ཟེར་ནས་པའི་སྲོག་བློས་བཏང་གི་ཡིན་ཟེར་ནས་དམ་བཅའ་གཅིག་ཕུལ་ཡིན། ད་ད་རེས་ཁྱོད་རང་གིས་བོད་ཁུལ་རང་བཙན་གྱི་དོན་དག་ལ་སྲོག་བློས་བཏང་མཁན་ཅིག་ཡོད་ན་རང་བཙན་རག་གི་རེད་ཟེར་ལམ་ཁ་ཅིག་བཟོ་ཐུབ་པ་ཡིན་ན། ད་རེས་ངས་ཁྱོད་ལམ་ཁ་ག་རེ་བཟོས་ན་ངས་སྲོག་བློས་བཏང་དགོས། དེ་ནས་གང་ག་ལག་པ་འདྲ་བོ་བསྡམས་ནས་པའི་སྐད་རྒྱབ་ཏུ་བྱས་སོང་། ཨ་ནི་ངའི་གཞུག་དེ་ལ་སེ་ར་བྱེས་ཀྱི་མཁན་ཟུར་རྒན་ལེགས་ལྡན་ཟེར་མཚན་ལ། ཁོང་སློབ་གྲྭ་དེ་དགེ་རྒན་རེད། རྒན་གྱིས་ཡར་བཞེངས་ནས་ཨ་ནི་དེ་འདྲ་ཡོད་ན་ད་ང་ཡང་བཏང་གི་ཡིན་ཟེར་ནས་ཅིག་གསུངས་སོང་། དེ་ནས་གང་གི་དེ་བྱས་ནས་ད་དེ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་ཨ་ནི་ཟམ་གདོང་རིན་པོ་ཆེ་རྣམ་པ་གཉིས་བཞུགས་བསྡད་པ་རེད། ད་འོ་ན་ད་རེས་ང་ཚོ་དེ་འདྲ་མ་བྱེད། ད་རེས་ཚོགས་འདུ་འདིའི་སྒང་ལ་ང་ཚོས་རང་བཙན་ཚོགས་ཆུང་བཙུགས་དགོས་ཀྱི་འདུག་རང་བཙན་ཚོགས་ཆུང་བཙུགས་ནས་ཨ་ནི་དེའི་སྒང་ལ་ལས་ཀ་ཅིག་ལས་ཡ་ཡིན་ན། ཨ་ནི་ང་ཚོས་རེ་བ་རྒྱག་ཡ་འདུག་ད་སྐད་ཆ་དེ་བཤད་ནས་ཨ་ནི་ང་ཚོས་འོས་ཤོག་བསྡུས་པ་རེད། འོས་ཤོག་བསྡུས་དུས་འོས་ཤོག་དང་པོ་དེ་ང་རེད། ཨ་ནི་རྒན་ལེགས་ལྡན་འདུག་ཨ་ནི་ང་ཚོ་ཉག་རི་ཆོས་མཛད་ཟེར་ནས་ཅིག་ཡོད་རེད། འོ་དེ་དྲུང་ཆེ་བྱས། ཨ་ནི་དེ་མ་ཡིན་མཁན་གྱི་ད་ངས་མིང་དྲན་གྱི་མི་འདུག་དབྱིན་ཇི་ཡག་པོ་བྱས། ཁོ་དྲུང་ཡིག་བྱས་ནས་དྲུང་ཡིག་གཉིས་བྱས། ཨ་ནི་ལ་ཁ། སྐུ་ཞབས་ལ་ཁ་རིན་པོ་ཆེ་དང་རྒན་མགོ་སེར་གྱི་ཚ་བོ་ཆོས་གྲགས་ཟེར། ཁོ་གཉིས་གཉིས་ཀ་དེ་དངུལ་གཉེར་བྱས། ད་ང་ཚོ་མི་དྲུག་དེ་རང་བཙན་ཚོགས་ཆུང་། རང་བཙན་ཚོགས་ཆུང་སྐབས་དང་པོ་ད་དེ་བཙུགས་པ་རེད། དེ་བཙུགས་ནས་ད་གཏན་འཁེལ་རེད། ཚོགས་ཆུང་བཙུགས་ཚར་རེད། ད་ཁྱོད་ཚོ་ལས་ཀ་ག་རེ་བྱས་ན་ལས་ཟེར། ང་ཚོ་དེ་ཨ་ནི་བོད་སྐད་སྐད་ཆ་འདྲ་བོ་ཅིག་གྲོས་བསྡུར་བྱས། དེ་པ་མི་མང་ཡོང་མཁན་དེ་ཚོ་གང་ག་ད་རྒྱ་མི་ལ་ངོ་རྒོལ་བྱེད་དགོས་ཡོད་ཟེར། དང་པོ་དེ་དངུལ་ཆད་དེ་ཚོ་ངོ་རྒོལ་བྱེད་དགོས་རེད་ཟེར་ནས། དེ་ནས་དེའི་ནང་ཡོང་མཁན་གྱི་བོད་པ་ཚོང་པ་དང་གནས་སྐོར་འགྲོ་མཁན་དེ་ཚོ་ཇ་དམ་མི་ཁ་མི་འདི་མི་འདུག་ཀོ་ཙི་ཁ་ལག་བླུགས་ས་ཡོད། དེ་མང་པོ་ཁྱེར་ཡོང་གི་འདུག་རྒྱ་མི་སྨྱུ་གུ་མང་པོ་ཁྱེར་ཡོང་གི་འདུག་འོ་དེ་ཚོ་གང་ག་རྒན་མགོ་སེར་དགོན་པའི་ཆོས་རའི་ནང་དེ་བཞག་བྱས་ནས་གང་གའི་མིག་གིས་མཐོང་ས་ལ་དེ་གང་ག་མར་བཅོམ། ང་ཚོ་ད་རེས་ནས་བཟུང་སྟེ་བས་རྒྱ་མི་ལ་ངོ་རྒོལ་བྱེད་ཀྱི་ཡིན་ཟེར་ནས། ངོ་རྒོལ་བྱེད་ཡ་ཆེད་མི་མང་གིས་སྐད་བརྒྱབ། ད་དེ་ནས་ང་ཚོས་མི་གེ་ཨེ་དར་གྷན་དྷི་ཡོད་ས་གི་ཝཱ་ར་ཎ་སི་གྲོང་ཁྱེར་ནང་ལ་མར་ཉི་མ་གཅིག་སྐད་འབོད་རྒྱག་ས་འགྲོ་ཡ་བཟོས། དེའི་སྒང་ལ་ད་འཛིན་གྲྭ་འོག་མ་མ་དྷྱ་མ་ཀ་དང་དེ་ཚོ་གི་ཨ་ནི་སྐྱ་ཆས་གོན་བྱས་ནས་སྐད་འབོད་བྱས་ནས་མོ་ཊའི་ནང་ལ་མར་རྒྱང་བསྒྲགས་བཙུགས། སྐད་བརྒྱབ། ཤཱ་སྟྲི་དང་ཨཱ་ཙཱརྱ་གཉིས་ཀ་གིས་ཆོས་གོས་འདི་ཕྲག་པའི་སྒང་བརྒྱབ་ནས་གྲྭ་ཆས་གོན་བྱས་ནས་སྐད་མ་བརྒྱབ་བྱས་ནས་མར་མི་གེ་འགྲོ། མི་གེ་ཨེ་དར་གྷན་དྷི་ཡོད་ས་གི་དེའི་འཁྲིས་དེ་ལ་པུ་ལི་སིའི་དམག་སྒར་ཆེན་པོ་ཞིག་འདུག་ཨ་ནི་པུ་ལི་སིའི་དམག་སྒར་དཔོན་པོ་དེ་ཆེ་ཅིག་རེད་ཟེར། དེ་མར་ཡོང་སོང་། ཁྱོད་འདི་ལ་ག་རེ་བྱེད་ཡོད་ཟེར། ང་འདི་ལ་རྒྱ་མི་ལ་ངོ་རྒོལ་བྱེད་ཀྱི་ཡོད་ཟེར། ཨ་ནི་ང་ཚོ་འདི་སྙན་ཞུ་ཅིག་ཡོད། ཨེ་དར་གྷན་དྷི་སྙན་ཞུ་ཅིག་ཡོད། དེ་ཕུལ་རོགས་བྱེད་ཟེར། ཨ་ནི་ཁོས་མར་ཀློག་སོང་། ཨ་ནི་ཀློག་ནས་སྙན་ཞུ་དཔེ་ཡག་པོ་འདུག་ཟེར། ཡིན་ནའང་འདི་ཨེ་དར་གྷན་དྷི་གི་ལག་པ་ལ་འགྲོ་ཡ་ལ་ཁྱོད་རང་ཚོ་འདི་ལས་ཀ་ལས་མཁན་གྱི་ཁྲག་གི་སེང་རྒྱག་དགོས་རེད་མ་གཏོགས་ཁོའི་ལག་པ་འགྲོ་གི་མ་རེད་ཟེར། ཁྲག་གི་སེང་རྒྱག་དགོས་ན་ངས་རྒྱག་གི་ཡིན་ཟེར། ཨ་ནི་མི་གང་ག་གྲོས་ལ་འདྲ་དེ་ཡོད་རེད། སྐུ་ཞབས་ལ་ཁ་རིན་པོ་ཆེ་དེ་ང་གཉིས་ཀྱིས་ལམ་སང་ལག་པ་ནས་ཁྲག་བཏོན་བྱས་ནས་དེ་མགོ་སེང་བརྒྱབ། ཨ་ནི་ཁོའི་ལག་བཞག་ཡིན། ད་ཁོས་ནང་ད་མེད་ཨེ་དར་གྷན་དྷིའི་ལག་པ་ལ་ཡ་ཕྱག་ལ་ཡ་ཕུལ་གི་ཡིན་ཟེར། དེ་ནས་མོ་སུབ་ཆེན་པོ་བཟོས་རེད། འོ་དེ་དེའི་ནང་ལ་ཤོག་སྦག་དེ་ཚོ་མོ་བཟོས་དེ་དེ་སྐྲག་སྐད་འབོད་བརྒྱབ། དེ་ནས་ཡར་ལོག་ཡོང་བ་རེད། དེ་ཡར་ལོག་ཡོང་ནས་ད་ང་ཚོ་དེ་ལག་དེབ་དེ་བཟོ་དགོས་རེད་བ། ད་རྒྱལ་ཁབ་ཟེར་མཁན་ད་ཅིག་སོ་སོའི་ མི་མང་གི་ཐོག་ནས་འགྲོ་སོང་བཏང་འདྲ་ཅིག་མེད་ན། མི་ལ་རྐྱང་རྐྱང་ལ་རོགས་རམ་ཞུས་ནས་ཁུངས་འཁྱོལ་ཡ་ཡོད་མ་རེད། དེ་དུས་མི་མང་གི་ཐོག་ནས་རྒྱལ་ཁབ་ཡ་ཅིག་ལངས་ཐུབ་ཡ་ཅིག་རེ་བ་བརྒྱབ་བྱས་ནས་ང་ཚོ་དངུལ་བསྡུ་ཡ་ཞིག་བཟོ་དགོས་འདུག་ད་ང་ཚོ་དང་པོ་སྐད་ཆ་བཤད་དུས་ནི་བྱེས་པ་འདང་སྐྱེད་ཡང་ཆོད་ནས་ཉི་མ་རེ་རེ་ལ་སྒོར་མོ་རེ་རེ། རྒྱ་གར་སྒོར་མོ་རེ་ར། རྒྱ་གར་སྒོར་མོ་རེ་རེ་ནས་ཕུལ་ཡ་འདྲ་བོ་ཅིག་ཐག་བཅད། དེ་དུས་ལོ་གཅིག་ལ་ད་མི་གཅིག་གིས་སྒོར་མོ་12་རེག་གི་ཡོད་རེད་བ། འོ་དེ་འདྲ་བྱས་བྱས་ནས་ཐག་གཅོད་བྱས་ནས་ཨ་ནི་ད་ལྟ་འདི་རང་བཙན་ལག་དེབ་འདི་བཟོས་རེད། ཨ་ནི་རྒྱབ་ལོགས་དེ་ལྗང་ཁུ་འདྲ་བོ་བྱས་ན་ཡག་པོ་འདུག་སྔོན་པོ་བྱས་ན་སྐུ་མདུན་གྱི་ད་ལྟ་གཟའ་ལྷག་པ་དེ་སྐུ་མདུན་གྱི་དེ་ནས་བླ་གཟའ་འཁེལ་ཡོད་ར། དེ་གི་ཁམས་དང་མཐུན་པ་འདྲ་བོ་བྱས་ནས་འོ་འདི་འདྲ་ཞིག་བཟོ་དགོས་འདུག་ཟེར་ནས་དེ་བཟོས། འོ་དེ་བྱས་ནས་ང་ཚོས་དང་པོ་བཟོ་ས་དེ་ཝ་ར་ཎ་སི་བཟོས་རེད། ད་དེའི་གཞུག་ལ་རྡ་རམ་ས་ལ་ལ་གཞོན་ནུ། ད་དེ་དུས་ང་ཚོ་གཞོན་ནུ་སྐབས་དང་པོ་དེ་ང་ཚོ་ཝ་ར་ཎ་སི་བཙུགས་པ་རེད། དེའི་སྒང་ལ་ད་ང་ཚོ་ལས་ཀ་དེ་མར་བྱས་ནས་ཡོང་དུས། སྲོག་བློས་བཏང་མཁན་ཟེར་མཁན་མི་14་བྱུང་སོང་། ཝ་ར་ཎ་སི་རང་བཙན་ཚོགས་ཆུང་གི་དེབ་ཀྱི་ནང་ལ་ཡོད་རེད། དེའི་དེབ་དེ་འདྲ་བཤུས་ཅིག་ཕལ་ཆེར་འཁྱེར་ནས་མོན་གྷོ་བྲིས་ཡོད་ས་ཡོད། ཨ་ནི་ད་ལྟ་ཉ་རུ་ཆོས་མཛད་དང་ཁོང་ཚོས་ད་ཁྱོད་རང་སློབ་གྲྭ་ཚར་དང་ང་ཚོ་ཕ་གིའི་བར་འགྲོ་དགོས་ཟེར། མོན་གྷོ་བྲིས་ལ། མོན་གྷོ་བྲིས་རང་བཙན་ཚོགས་ཆུང་བཙུགས་དགོས་རེད་ཟེར། ཚོགས་ཆུང་དེ་བཙུགས་ནས་ཁོང་ཚོས་ཁྱབ་བསྒྲགས་བྱེད་ཀྱི་ཡིན། ཁྱོད་རང་དེ་ན་བསྡད་དགོས་རེད་ཟེར། ཁོང་ཚོས་ལབ་ས་མ་རག་ནས་ང་གི་ཕར་དགའ་ལྡན་འགྲོ། ཨ་ནི་དེ་དུས་ཟམ་གདོང་རིན་པོ་ཆེ་གིས་ཅིག་བཀའ་གནང་སོང་། ཁྱོད་རང་ཚོ་སྐབས་དང་པོའི་དགེ་བཤེས་དེ་ཚོ་གང་ག་རྒྱུད་གྲྭ་སྟོད་སྨད་གཉིས་ལ་བཏང་ཡོད་རེད། སོ་སོ་མདོ་སྨད་ཅིག་འགྲོ་ས་ཡོད་མ་རེད། སྐུ་མདུན་གྱི་རྩ་ལ་ཡར་སོང་ནས་ཨ་ནི་ཡུལ་གྱི་རྩོད་རྒྱུགས་ཕུལ་ནས་རྒྱུད་གྲྭ་སྨད་སྟོད་གཉིས་བཏང་བཞག་རེད། ཁྱོད་ཚོ་ག་པར་འགྲོ་གི་ཡིན་ཟེར། ང་ཚོ་ཚུར་ཡོང་ས་དེ་ཕར་འགྲོ་གི་ཡིན་ཟེར། ང་དེ་ལབ་ཡ། ཨ་ནི་ང་ཚོས་ཕར་མོན་གྷོ་བྲིས་འགྲོ། མོན་གྷོ་བྲིས་ནས་ནི་ཁོང་ཚོས་ཁྱབ་བསྒྲགས་བྱས། ཨ་ནི་རང་བཙན་ཚོགས་ཆུང་བཙུགས། འོ་དེ་དུས་ང་ཚོའི་ཚོགས་གཙོ་དེ་ས་སྐྱ་གི་ད་ལྟ་སྙན་ངག་སུམ་རྟགས་ཡག་པོ་ཡོད་མཁན་གྲྭ་པ་རྒན་པ་ཞིག་ཁོང་རེད། དེའི་སྒང་ལ་སྐུ་ངོ་ཞིག་སྐུ་ངོ་སྐྱེས་དྲུག་པ་དེ་ངས་ད་ངས་མཚན་དེ་བརྗེད་བཞག་སྐྱེས་ཡུལ་དེ་དབུས་གཙང་རེད། ཁོང་མི་སྒེར་དཔོན་རིགས་ཅིག་གི་མག་པ་བཟོ་ཡི་འདྲ་བྱས་ནས་ཁམས་ལ་མར་འགྲོ་ནས་མི་སྒེར་ལས་ཀ་ལ་བསྡད་མཁན་སྐུ་ངོ་དགོངས་དག་ངས་སྐུ་ངོའི་མཚན་དེ་དྲན་མ་སོང་། འོ་ཁོ་ཅིག་ང་ཚོའི་མི་གྲུབ་དོན་བཟོས་རེད། ཨ་ནི་རང་བཙན་ཚོགས་ཆུང་བཙུགས། མི་མང་སྐྱེམས་ཁ་དགོས་ཡོད་རེད། དེ་ན་དྲིལ་བསྒྲགས་བྱེད་སར་འགྲོ། ཚོགས་འདུ་ཚོགས། ཨ་ནི་གཏན་འཁེལ་ནས་ཨ་ནི་ལག་དེབ་བཟོས་པ་རེད། ད་དེ་ལག་དེབ་བཟོ་བའི་ཁ་ཐུག་དེ་ལ་ང་ཚོས་ཀོང་པོ་དེ་མདོ་སྟོད་ཁོངས་རེད། དེ་ག་རེ་བྱས་ཟེར་དུས་གདན་ས་གསུམ་གྱི་ནང་ལ་ཀོང་པོ་ཁང་ཚན་ཟེར་མཁན་ཅིག་ཡོད་རེད་བ། དེ་གྲྭ་རྒྱུན་ཁོངས་རེད། གྲྭ་རྒྱུན་ཁོངས་བྱས་ནས་དགའ་ལྡན་ལ་རྙོག་དྲ་ཅིག་བྱུང་བ་རེད། ཀོང་པོ་སྨར་རིགས་ཟེར་མཁན་ཅིག་ཡོད་རེད། དེ་ཡོང་དུས་ཁོ་དུང་པ་རྒྱག་ལེན་བཏང་མཁན་ཅིག་ཡོད་རེད། དེ་ཞལ་ངོ་གི་རྩར་འགྲོ་ཞུས་ནས་ཞལ་ངོའི་ཡི་གེ་ཅིག་རག་པ་ཡིན་ན་དུང་པ་རྒྱག་ལེན་ནང་བཅུག་བཞག་གི་རེད། ཨ་ནི་ཁོ་དཔེ་ཆ་ལྟ་དགོས་མ་རེད། དུང་སྦྱང་གི་ན་དུང་། རྒྱག་ལེན་སྦྱང་གི་ན་སྦྱང་། དེ་མིན་དུས་གྲྭ་ཚང་ལ་དེ་ཕྱག་ལས་འདྲ་ཡོད་ན་དེ་ལས། སྟོན་ཁ་དེ་བར་གྲྭ་ཚང་གི་ནས་རྔ་ས་དང་དེ་བར་གཞིས་ཀ་དེ་ཚོ་ལ་འགྲོ་ནས་ལས་ཀ་ལས་མཁན་རེད། འོ་ཁོ་དེ་ནས་བཙུགས་པ་རེད། དེ་བཙུགས་དུས་ཀོང་པོ་གི་ད་ལྟ་རྒན། ཀོང་པོ་རྒན་ག་རེ་ཟེར་ན། སྐུ་གཟུགས་རིང་པོ་ཅིག་ཡོད། ད་ངས་མཚན་དེ་དྲན་མ་སོང་། འོ་ཁོང་གིས་ཚོགས་ཆེན་ཞལ་ངོ་ལ་ཁ་མཆུ་བརྒྱབ་པ་རེད། ག་རེ་ཟེར་འདི་ང་ཚོ་གྲྭ་རྒྱུན་དཔེ་ཆ་ལྟ་མཁན་དེ་དཔེ་ཆ་ལྟ་མི་དགོས་བྱས་ནས་དུང་པ་རྒྱག་ལེན་ནང་བཅུག་དགོས་ག་རེ་ཟེར། ཨ་ནི་ཀོང་པོའི་ལོ་རྒྱུས་གང་ག་བཤད་ནས་ཚོགས་ཆེན་ཞལ་ངོ་གིས་ཨ་ནི་དགོངས་དག་ཟེར། ཁོའི་མིང་མ་འཐེན། ཁོ་སློབ་གཉེར་གྱི་ནང་བཙུགས་པ་རེད། དེ་འདྲ་ཡིན་ཙང་རང་བཙན་ཚོགས་ཆུང་གི་དེབ་གང་ག་ཀོང་པོའི་ཁོངས་གཏོགས་གང་ག་མདོ་སྟོད་ཁོངས་སླེབས་བསྡད་པ་རེད། དེའི་གཞུག་ལ་ཡུལ་གྱི་ལ་རྡ་རམ་ས་ལ་ལ་གཅིག་རྙོག་དྲ་འདྲ་བྱུང་ནས་སྐུ་མདུན་གྱིས་ད་རེ་ཞིག་ ཨ་ནི་མདོ་སྟོད་ཁོངས་ལ་བཅུག་བཞག་ན་ཟེར་ཏེ་དེ་དུས་རྡ་རམ་ས་ལ་ཡོད་མཁན་གྱི་སྤུ་གུ་ཆུང་ཆུང་དེ་ཚོ་དབུས་གཙང་ཁོངས་བཅུག་བཞག་ཡོད་འདྲ། ཨ་ནི་མར་བཀའ་རྒྱ་ཅིག་འབྱོར་སོང་། ད་གནས་སྐབས་རང་ལ་ཨ་ནི་དབུས་གཙང་ཁོངས་བཅུག་ཤོག་ཟེར། དེ་ནས་ཡང་ང་ཚོ་དེ་རང་བཙན་ཚོགས་ཆུང་དེབ་གང་ག་བཟོ་བཅོས་རྒྱག་དགོས་རེད་བ། དེ་ནས་ཏོག་ཙམ་དཀའ་ལས་བྱུང་སོང་། ཡིན་ན་དེ་ཡང་བཟོ་བཅོས་བརྒྱབ་ནས་དབུས་གཙང་ཁོངས་ལ་ཕར་བཞག་ཡོད་རེད། ད་ཕལ་ཆེར་ལག་དེབ་ལྗང་ཁུ་དེའི་དོན་དག་དེ་འདྲ་ཚོ་མིན་འགྲོ། ཁྱེད་རྣམ་པས་ཝཱ་ར་ཎ་སི་ལ་རང་བསྟེན་ཚོགས་ཆུང་ཐོག་མར་དབུ་འཛུགས་གནང་དུས་མཁན་ཟུར་རིན་པོ་ཆེ་ཚོགས་གཙོ་རེད་འདུག་སྐབས་དེར་རྡ་རམ་ས་ལར་དེ་དང་འབྲེལ་བའི་ཚོགས་ཆེན་ཞིག་འཚོགས་པའི་ལོ་རྒྱུས་འདུག་དེའི་སྐོར་ཞིག་གསུང་རོགས། ཚོགས་གཙོ་གཉིས་ཡོད་རེད། རྒན་ལི་ལྡན་དང་ང་གཉིས་ཚོགས་གཙོ་རེད། ཉ་རི་ཆོས་མཛད་དང་ཨ་ནི་དེའི་རོགས་པ་གཅིག་ཡོད་རེད། ཁོ་གཉིས་དྲུང་ཡིག་རེད། ཨ་ནི་འབའ་ལ་ཁ་སྐུ་ཞབས་དང་རྒན་མགོ་སེར་ཚ་བོ་རེད། ཆོས་གྲགས་རྒྱ་མཚོ། ཁོ་གཉིས་དངུལ་གཉེར་རེད། དེའི་གཞུག་ལ་གཞོན་ནུའི་ཚོགས་ཆེན་བཙུགས་ནས་ཨ་ནི་ད་གང་ག་ལ་ཕར་ཁྱབ་བསྒྲགས་བྱེད་དགོས་རེད་བ། ང་ཚོ་མི་གི་ཝཱ་ར་ཎ་སི་ལ་གང་ག་ལ་ཁྱབ་ཐུབ་ཡོད་མ་རེད། ཨ་ནི་ཡུལ་གྱི་གཞོན་ནུའི་ཚོགས་ཆེན་ཚུགས། དེའི་སྒང་ལ་དེབ་དེའི་མིང་ལ་སྐྱེ་དངོས་ཟེར་དེ་མིན་པ་འདྲ་བོ་བྱས་ནས་དེབ་ཀྱི་མིང་ཟུར་གཅིག་བརྗེ་པོ་འདྲ་བརྒྱབ་འདུག་ད་ཡིན་ན་འདི་ང་ཚོ་མི་གི་བཟོས་བཞག་སྟེ་ད་ག་གནས་བསྡད་འདུག་དེ་ནས་གང་ག་ལ་ཡོངས་ཁྱབ་བྱས་ནས་གཞོན་ནུའི་ཚོགས་པ་མང་པོ་བཙུགས། ད་གཞོན་ནུའི་ཚོགས་ཆེན་དེ་དེ་དུས་བཙུགས་ཐུབ་པ་རེད། ཁོ་ན་ཚོ་བྱས་ནས་ད་ལྟ་ཕལ་ཆེར་བསྟན་སྟོང་ཟེར་ད་ལྟ་གཞོན་པ་ཅིག་ཁོང་ད་ཕལ་ཆེར་འགོ་བྱེད་མཁན་ཁོང་ཡིན་པ་ཡོད། དེ་བྱས་ནས་ཨ་ནི་གཞོན་ནུའི་ཚོགས་ཆེན་བཙུགས་ནས་ཨ་ནི་གང་ག་ལ་ཕར་བཀྲམ་དེ་བྱས་རེད། རང་བཙན་ལག་དེབ་བམ་དང་བླངས་དཔྱ་དངུལ་ལག་དེབ་དེ་མཁན་ཟུར་རིན་པོ་ཆེ་ཁྱེད་རྣམ་པས་འགོ་བཙུགས་ནས་ཡོང་བ་རེད། སྐབས་དེ་དུས་ཆབ་སྲིད་ཀྱི་གནས་བབ་ཐོག་ནས་རྩ་དོན་ཆེད་དུ་བློས་གཏོང་ཆེན་པོ་ཞིག་དང་དེ་འདྲའི་དགོངས་བཞེས་ཤིག་གིས་དང་པོ་འགོ་བཙུགས་པ་རེད། མཁན་ཟུར་རིན་པོ་ཆེའི་སྐུ་ཚེ་གང་གི་ཉམས་མྱོང་ལ་གཞིགས་ནས་གཟིགས་ན། ད་ལྟའི་བཙན་བྱོལ་སྤྱི་ཚོགས་དང་། བོད་བསྟན་པ་ཆབ་སྲིད་ཀྱི་གནས་སྟངས་གང་ཐད་ནས་རྒྱ་ནག་ལ་འབྲེལ་བ་བྱེད་སྟངས་དེ་དབུ་མའི་ལམ་གྱི་སྲིད་བྱུས་དང་། དེ་མ་ཡིན་པའི་ཐབས་ཤེས་གང་གི་ཐོག་ནས་གཞིས་བྱེས་མཉམ་འཛོམས་ཡོང་ཐུབ་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཆིབས་བསྒྱུར་གནང་ཐུབ་པར་ཐུགས་རེ་འཆང་གི་ཡོད། ད་ལྟའི་ངས་50ཐམ་པའི་ལོ་ལ་མི་གི་ཁོ་ཚོ་གོ་སྟོན་ཚོགས་པ་རེད་བ། དེ་དུས་གང་གའི་སྐད་ཆ་བཤད་དེ་དུས་སྤྱི་འཐུས་རྣམ་པ་གསུམ་ཕེབས་འདུག་ཨ་ནི་གང་ག་ཚར་ཚར་དུས་ད་ཁྱོད་རང་ཅིག་བཤད་དགོས་ས། ད་ང་བཤད་ཡ་ཅིག་ལྷག་མི་འདུག་ད་ང་ཚོས་ད་ལྟ་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་བྱས་སྤྱི་འཐུས་ཀྱི་དེ་ནས་བོད་སྐད་གཏན་འབེབས་བྱས་བཞག་པའི་དབུ་མའི་ལམ་དེ་གང་གི་ལས་གཙོ་སྐོར་ལས་དགོས་རེད། ཡིན་ན་ཡང་ད་དེ་ལ་ལག་པ་ཡ་གཅིག་གིས་བརྡབ་བསྡད་ན་སྐད་རྒྱག་ཡོད་མ་རེད། དོགས་པ་རྒྱག་དོགས་པ་གཉིས་དགོས་རེད། ང་ཚོ་བཀའ་རྩིས་མ་བཅག་ན་ག་རེ་བྱས་ན་ཕ་གིའི་ལན་ནི་སྤྲད་གི་མི་འདུག་བ། ད་ང་ཚོས་རང་བཙན་གྱི་ཐོག་ནས་འགྲོ་བཞག་ན་དགའ་མ་རེད་པས་ཟེར་ནས། དེ་ཡང་དེང་སང་འཛམ་བུའི་གླིང་ནང་ལ་ཨ་ནི་རང་བཙན་དེ་ཁྱབ་ཆེན་པོ་བྱས། རྒྱབ་སྐྱོར་བྱེད་མཁན་མང་པོ་བྱས་ཡོད་རེད། ད་ཡིན་ན་ཡང་སྲིད་བློན་ནེ་རུ་གིས་དེ་ནི་བོད་རྒྱ་མིས་ཁྱེར་གྱི་རེད་ཟེར་ལབ་ཡོད་རེད། དེའི་གཞུག་ལ་ཨིན་དྲ་གྷན་དྷི་གིས་ལབ་ཡོད་རེད། ད་དེ་ཡིན་དུས་སྤྱི་འཐུས་རྣམ་པ་ཚོ་གཅིག་མཐུན་གཉིས་རྒྱལ་བྱས་ནས་རྒྱ་གར་གཞུང་ལ་ཡ་ཨ་ནི་དེ་བོད་རང་བཙན་རེད་ཟེར་ནས་ཞལ་བཞེས་གནང་རོགས་བྱེད་ཟེར་ནས། ཁྱབ་བསྒྲགས་བྱེད་སར་རྒྱུགས་ཟེར་ནས་ངས་སྐད་ཆ་དེ་བཤད་བཞག་ཡིན། ད་ལྟ་སྐད་ཆ་ཚབས་ཆེན་པོ་འདྲ་ཆགས་བསྡད་ཡོད་ཡིན་པ་འདྲ། གཞུག་ལ་དེ་ག་བཤད་ཡ་འདྲ་བོ་ཏན་ཏན་བྱུང་བ་འདྲ། ཡིན་ན་ངས་དབུ་མའི་ལམ་གྱི་ཐོག་ལན་ཙམ་རྒྱག་མཁན་མེད་དུས་ང་ཚོས་ག་ཚོད་མ་བཅག་ནས་ད་མཐའ་མ་འདྲ་བོ་དེ་ང་ད་ཕར་ཡོང་བཅུག་རོགས་ཟེར་དགོས་སླེབས་འདུག་བ། ད་དེ་ད་དུང་ལན་སྤྲད་ཀྱི་ཡོད་མ་རེད་བ། ཨ་ནི་སྐུ་མདུན་གྱིས་ད་ལོ་65སྒུག་པ་ཡིན་ད། ལན་མི་འདུག་གསུངས་ནས་ཐེངས་མ་ཁ་ཤས་གསུངས་ཚར་སོང་། དེ་ང་དེའི་སྒང་འགྲོ་ན་ཡག་ག་ཡོད་རེད་བསམ་ནས་དེ་ང་རང་བསམ་ཚུལ་རེད། དེ་དུས་སྤྱི་འཐུས་རྣམ་པ་ཚོས་གསུངས་སོང་། ཁྱོད་རང་དེ་བཤད་ན་ཡུལ་གྱི་སྒྲིག་གཞི་དང་ཅིག་མ་འགྲིག་ག་ཏོག་ཙམ་ཡོང་གི་རེད་ད་ཟེར་ནས་བཤད་མཁན་བྱུང་སོང་། ག་ཡོད་མ་རེད་ཟེར། ང་ཨ་རི་རེད་ཟེར། བཤད་ཡ་དེ་ རང་དབང་རེད། ཕི་རི་ཌམ་ཅི་ཡོད་རེད། གང་འགྲོ་ན་རང་དབང་རེད། ག་རེ་བཤད་ན་རང་དབང་རེད། དེ་ནས་མ་ཆོག་ཅིང་ད་ཡིག་ཐོག་ནས་ཡང་ཁམ་ཡ་རེད་བ། དེ་མ་གཏོགས་ཡོད་མ་རེད། ངས་བཤད་ཡག་དེ་ང་རང་དྲན་པ་དེ་བཤད་པ་རེད། ང་ཨ་རི་ལ་ལོ་36་རེད་ཚར་འདུག་ཟེར་ནས། ད་ལྟ་ང་ཚོ་སྤྱི་འཐུས་ཨ་འདྲ་ཚེ་ངའི་རྩ་ཡང་དེ་བ་བཀག་བཞག་ཡོད་ད་ཟེར། དེ་བཤད་ན་ཡང་དེ་བ་ཕོག་འགྲོ་གི་རེད་ཟེར། ང་དེ་འདྲའི་བཀག་དགོས་ཡོད་མ་རེད་ད་ཟེར། ང་དེ་བཀག་ཁྱོད་རང་དེ་བཀག་ཐུབ་མ་རེད་ཟེར། འོ་དེ་འདྲ་བཤད་བཞག་མཁན་ཟུར་རིན་པོ་ཆེས་དུས་ཚོད་མང་པོ་ཞིག་བཏང་ནས་ང་ཚོ་བོད་ཀྱི་བང་ཆེན་གསར་ཁང་གི་དྲ་བརྙན་ལེ་ཚན་གྱི་བཅར་འདྲི་བཀའ་ལན་ལྷུག་པོར་གནང་བར་ཐུགས་རྗེ་ཆེ། ལགས་སོ། དེ་སྔ་སྔོན་མ་སྐུ་ངོ་པད་མ་ཆོས་འབྱོར་ཡོད། འོ་སྐུ་ངོ་པད་མ་ཆོས་འབྱོར་ཁོས་ཁྱོད་རང་དེ་འདྲ་ཅིག་ལས་ཀ་ལས་ཀ་ཡོད་རེད། ཡག་པོ་ཡོད་རེད། ཞལ་འདེབས་ཕུལ་ན་ཟེར་དེ་དེ་ཕུལ་བྱུང་། ཨ་ནི་ད་རེས་ང་ཚོ་འདིར་ཐུག་པ་ཡིན་ཙང་ཡང་ངས་དེ་ནུ་མི་འགྲོ་བལྟས་བརྒྱབ་ནས་ཕན་ཐོགས་ཞུ་གི་འདུག་དེའི་ནང་ལ་སྐད་ཆ་དངོས་འབྲེལ་དེ་བྱས་ཏེ་ཁ་ཐུག་ཁ་ཐུག་གོ་ཡ་ཞིག་འདུག་གཞན་ང་ཚོ་གསར་འགྱུར་བཤད་མཁན་མང་པོ་ཡོད་ད། བདུན་ཕྲག་གཅིག་གི་དེ་རུག་རུག་བྱས་ནས་ཨ་ནི་མར་ཅིག་བཤད། ཨ་ནི་བོད་ཀྱི་རང་བཙན་དང་དེ་འདྲའི་དོན་དག་ལ་ལྟ་བུ་ཅིག་བཤད་མཁན་ཟེར་ཞིག་པོ་མི་འདུག་ཨ། དེ་དུས་བོད་སྐད་བཤད་མཁན་ད་མང་པོ་འདུག་ཡིན་ན་ཁ་སང་ང་ཚོ་ཚ་ང་ལ་གཅིག་ལབ་མཁན་བྱུང་སོང་། དེ་སུ་རེད། ཡུ་གེ་རིག་མགོ་ལ་དྲི་བ་དྲི་མཁན་གཅིག་བྱུང་སོང་། རེད། གསར་འགྱུར་བསྐུར་མཁན་ཅིག་རེད། ད་དེ་ངས་བལྟས་བཤད་ཡོད། དེ་འདི་འདྲ་རེད། ཐུགས་རྗེ་ཆེ།